ཨ་ནི་ཁོ་ཡག་ཉེས་ཚང་མ་མ་བྲིས་པ་བྱས། གདུལ་བྱ་ལ་མཁོ་བ་ཅིག་གི་དེ་གི་བྲིས་ཏེ་བྲིས་ཀྱི་ཡོད་རེད། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་སྐྱེས་ཆེན་དམ་པའི་གི་མཛད་པ་མང་ཆེ་ནི་གདུལ་བྱ་མཁོ་བ་རྐྱང་རྐྱང་རེད། འདུག་ཧ་ལམ་ཡོད་མ་རེད་ད། ཡིན་ནའི་ད་གདུལ་བྱ་མཐོང་སྣང་གི་དབང་གིས་ཡག་ག་སྡུག་ག་ཡོང་སྲིད་ཀྱི་རེད། བྱས་ཙང་ཉེ་དུས་ད་དེ་གའི་དེ་གདམ་སྒྲུག་རྒྱབ་འགྲོ་ནས་ཨ་ནི་མིང་འདི་ལ་ཡང་རྣམ་ཐར་ལབ་ནས་ལོ་རྒྱུས་ལ་ཡང་ཚབ་ཏུ་རྣམ་ཐར་ལབ་ནས་བཏགས་པའི་རྒྱུ་མཚན་དེ་བ། བྱས་ཙང་ཁ་སང་ལམ་གཙོ་རྣམ་གསུམ་ཞུས་པའི་སྐབས་ལ་ཁོ་རང་ག་པར་འཁྲུངས་པ་རེད། ག་དུས་འཁྲུངས་པ་རེད། སྐྱེས་ཚེས་ག་འདྲས་རེད། ངས་དེ་ཞུ་ཡའི་ཐབས་ཤེས་གཙོ་བོ་བྱས་མེད། ད་ད་རིང་རྟེན་འབྲེལ་བསྟོད་པའི་སྐབས་ལ་ཁོ་རང་གི་ཅིག་འཁྲུངས་ཡུལ་དང་དེ་གའི་དེ་ཞུ་ཡའི་ཐབས་ཤེས་གཙོ་བོ་བྱེད་ཀྱི་མེད། དམིགས་བསལ་ད་ད་རིང་རྟེན་འབྲེལ་བསྟོད་པའི་གི་མཛད་པ་པོའི་ཆེ་བ་དེ་རྟེན་འབྲེལ་བསྟོད་པའི་གཞུང་དང་འབྲེལ་བ་ཡོད་པའི་སྐད་ཆ་དེ་མང་བ་ཅིག་གཙོ་བོ་བཤད་བྱས། དེའི་ནང་ནས་གདམ་སྒྲུག་རྒྱག་བྱས་རྣམ་ཐར་ནང་ནས་རྟེན་འབྲེལ་བསྟོད་པའི་གཞུང་དང་འབྲེལ་བ་ཡོད་པའི་རྣམ་ཐར་དེ་གདམ་སྒྲུག་རྒྱག་བྱས་དེ་ཞུ་ཡ་ཡིན། ད་དེ་ཞུ་དུས་ད་དེ་མཁས་གྲུབ་ཐམས་ཅད་མཁྱེན་པ་དེ་སོང་བ་དེ་ངས་ད་ནི་བལྟ་དེ་ཡིན། དེ་འདུག་མཁས་གྲུབ་ཐམས་ཅད་མཁྱེན་པ་སུ་རེད་ཟེར་ན་རྗེ་རིན་པོ་ཆེ་གི་སློབ་མ་སྲས་ཀྱི་ཐུ་བོ་གཉིས་ཡོད་པའི་ནང་ནས་ནང་གི་སྲས་ཀྱི་ཐུ་བོ་གཅིག་ལ་ད་མཁས་གྲུབ་ཐམས་ཅད་མཁྱེན་པ་རེད། མཁས་གྲུབ་ཐམས་ཅད་མཁྱེན་པ་དེ་དང་པོ་ཁོ་རང་ས་སྐྱ་བ་རེད། ཆོས་ལུགས་བྱས་ན་དང་པོ་ས་སྐྱ་བ་རེད། དེ་ནས་རྗེ་རིན་པོ་ཆེ་དང་མཇལ། ཁོ་རང་གི་ཆོས་གསན་ནས་ཨ་ནི་ཡིད་འཕྲོག་བྱས། ཨ་ནི་ཁོ་རང་གི་རྗེས་སུ་འབྲངས། ཨ་ནི་རྗེས་སུ་ཨ་ནི་དགེ་ལུགས་པ་ལ་ནི་ཆོས་བརྒྱུད་ཟུར་དུ་སྲོལ་བཏོད་པ་ནང་བཞིན་གྱི་ནི་ཁོ་རང་གི་དགེ་ལུགས་པ་བྱས་བྱས་པ་རེད། བྱས་ཙང་ཁོ་རང་རྗེ་ཐམས་ཅད་མཁྱེན་པའི་སྲས་ཀྱི་ནང་གི་སྲས་ཀྱི་ཐུ་བོ་གཅིག་རེད། ད་ཁོ་རང་གིས་འདི་རྗེ་རིན་པོ་ཆེ་ལ་བསྟོད་པ་མཛད་བཞག་པའི་གཞུང་གཅིག་ནང་ག་རེ་ཡོད་རེད། ཀླུ་སྒྲུབ་འཕགས་པ་ལྷ་དང་སངས་རྒྱས་ཀྱང་། ཟླ་བའི་ཞབས་ཀྱིས་གང་གསན་བྱིན་བརླབས་པ། དེའི་མོད་ལ་ཟབ་མོའི་ཆོས་ཉིད་ལ། ཆུད་པའི་དྲི་མ་སྤངས་ལ་གསོལ་བ་འདེབས་ལབ་ཅིག་བྱས། ད་གསང་བའི་རྣམ་ཐར་རོ། གསང་རྣམ་འདི་ག་ས་ཡང་ན་འབྲི་གུང་ཕྱག་དང་ནི་ཀུན་མཁྱེན་ད་དེའི་མཚན་ཉིད་ཀྱི་ཁོ་རང་གིས་ད་རྗེ་རིན་པོ་ཆེའི་གསང་བའི་རྣམ་ཐར་ཅིག་ཆ་ཚང་གནང་ཡོད་རེད། འོ་འདི་ནང་ལ་ག་རེ་གསུངས་ཡོད་ལབ་ན། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཨ་ནི་ཟབ་མོ་རྟེན་འབྱུང་གཏམ་གྱིས་འགྲོ་བ་མཛད། འདིའི་ནང་ནས་དཔལ་ལྡན་སངས་རྒྱས་ཀྱང་། རྒྱལ་བས་བྱིན་གྱིས་བརླབས་པའི་དགོངས་པ་ཞིག་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ད་འདི་བརྗོད་བྱ་དང་འབྲེལ་བ་ཡོད་པའི་གི་བསྟོད་པ་ཅིག་རེད། རྟེན་འབྲེལ་བསྟོད་པའི་བརྗོད་བྱ་འདི་ག་རེ་རེད་ལབ་ན། ལྟ་བ་རྟེན་འབྱུང་ལྟ་བ་སྟོང་པ་ལབ་ཡོད་རེད་བ། རྟེན་འབྱུང་སྟོང་པ་ལབ་ཡོད་རེད་བ། རྟེན་འབྲེལ་བསྟོད་པའི་བརྗོད་བྱ་འདི་ལམ་གཙོ་རྣམ་གསུམ་ཡང་དག་པའི་ལྟ་བ་དང་གཅིག་པ་བྱས། དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་པ་ཉིད་ཀྱི་ལྟ་བ་དེ་རྟེན་འབྲེལ་བསྟོད་པའི་བརྗོད་བྱ་གཙོ་བོ་རེད། དེ་ནས་ང་ཚོས་ག་རེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་རྟེན་འབྲེལ་བསྟོད་པའི་བརྗོད་བྱ་གཙོ་བོ་རེད། བྱས་ཙང་འདི་དང་འབྲེལ་ནས་རྗེ་རིན་པོ་ཆེ་གིས་ཟབ་མོ་སྟོང་པ་ཉིད་ལ་ཡང་ཐུགས་བསམ་གནང་སྟངས་འདི་ག་འདྲ་ཞིག་གནང་འདུག་ཐུགས་བསམ་གནང་བའི་གྲུབ་འབྲས་དེ་ནི་ག་འདྲ་ཞིག་ཐོན་འདུག་ཨ་ནི་རྗེ་རིན་པོ་ཆེ་བཞུགས་པའི་རིང་ལ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ཐོག་ལ་ཡང་ཨ་ནི་གཡས་གཡོན་གྱི་ཅིག་འཚོ་བཞུགས་པའི་གི་བོད་སྔ་རབས་པའི་མཁས་པ་ཚོ་གི་དགོངས་པ་ལེན་སྟངས་ག་འདྲ་ཞིག་འདུག་ད་འདི་གས་འདི་ཞུ་ཡ་རེད། ད་འདི་གས་འདི་ཚང་མ་རྟེན་འབྲེལ་བསྟོད་པའི་གི་རྟེན་འབྲེལ་བསྟོད་པའི་འདི་མ་ག་ས་བརྗོད་བྱ་དང་འབྲེལ་བ་ཡོད་པའི་གི་ལོ་རྒྱུས་དེ་རེད། འོ་ད་འདི་ད་གང་ཕྱི་ནང་གང་གི་ཚིགས་བཅད་འདི་ད་ཁོ་གཞི་མ་བླང་ཡའི་ཆེད་དུ་འདུག་ཟེར་བ་རེད། ད་བརྗོད་བྱ་རྒྱས་པ་འདི་མར་ཡོང་གི་རེད། ད་རྗེ་རིན་པོ་ཆེ་སྤྱིར་བཏང་ཁོ་རང་ད་མཛད་པ་རླབས་ཆེན་པོ་མང་པོ་ཡོད་རེད། མཁྱེན་པའི་ཡོན་ཏན་མཁྱེན་བརྩེ་ནུས་གསུམ་ཡོན་ཏན་གཅིག་མངའ་བསྡད་ཡོད་རེད། ད་མཁྱེན་པའི་ཡོན་ཏན་རླབས་ཆེན་པོ་ཡོད་རེད་དེ། འདིའི་ནང་ནས་གཙོ་བོ་དམིགས་སུ་བཀར་ནས་དམིགས་བསལ་གྱི་རྗེ་རིན་པོ་ཆེའི་ཁྱད་ཆོས་དེ་ག་རེ་ཡོད་ལབ་ན། ད་ལྟ་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པའི་ཁོ་རང་ཚོ་གི་ལུགས་ཀྱི་ལྟ་བ་ཅིག་ཡོད་རེད་བ། དེ་ལ་དམིགས་བསལ་གྱི་ཟུར་དུ་ཐོན་ནས་མཁས་པ་ཅིག་ཨ་ནི་སྔགས་ཕྱོགས་ནས་ཡ། ཨ་ནི་སྒྱུ་ལུས་ལ་ཅིག་དེ་འདྲའི་ཐོག་ལ་ཡང་རྗེ་རིན་པོ་ཆེ་དམིགས་བསལ་གྱི་མཁས་པ་ཡིན་པ་ཅིག་དེ། ད་བོད་སྐབས་དེ་དུས་ཀྱི་བོད་ལ་འཚོ་བཞུགས་པའི་ཆོས་བརྒྱུད་རིས་མ་ཆད་པའི་བླ་མ་དམ་པ་ཚང་མས་གཅིག་གྱུར་དུ་གསུངས་ཡོད་རེད། རྗེ་རིན་པོ་ཆེ་སྤྱིར་བཏང་མཁྱེན་པའི་མངའ་བདག་རེད། དེའི་ནང་ནས་ད་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ལྟ་བ་འགྲོ་སྟངས་བརྗོད་པ། སྤྱིར་བཏང་ལྟ་བའི་འགྲོ་སྟངས་རེད། དབུ་མ་ཐལ་འགྱུར་བའི་ལུགས་ཀྱི་ལྟ་བ་འགྲོ་སྟངས་འདི་བྱས། དེའི་ཐོག་ལ་དམིགས་བསལ་གྱི་མཁས་པ་བྱས། འོ་དགོངས་དག་དབུ་མ་ཐལ་འགྱུར་བ་དང་སེམས་ཙམ་པའི་ ཨ་ནི་ལྟ་བ་གི་འགྲོ་སྟངས་ཚོ་ལ་དམིགས་བསལ་གྱི་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་དགོངས་པ་ཏག་ཏག་ལེན་ཐུབ་མཁན་ཅིག་འོ་དེ་འདྲའི་མཁས་པ་ཅིག་ཟེར་གྱི་ཡོད་རེད། ཨ་ནི་སྔགས་ཕྱོགས་ལ་མཁས་པ་ཅིག་ཟེར་གྱི་ཡོད་རེད། འོ་ང་རང་ཚོ་ལ་མ་ཤི་བ་ལས་ཅིག་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར་ནི་བསྟོད་པ་ཅིག་ནང་ལ་དེ་འདྲ་ཅིག་ཡོད་རེད་བ། ཤིང་རྟའི་སྲོལ་འབྱེད་གངས་ཅན་ཤིང་རྟའི་སྲོལ་འབྱེད། འདི་གཙོ་བོ་དེ་ཁོ་རང་སེམས་ཙམ་པ་ནང་ནས་སེམས་ཙམ་པ་ལ་ལྟ་བ་གོ་སྟངས་མང་པོ་ཡོད་པའི་ནང་ནས་གཅིག་ང་རང་ཚོ་བོད་ལ་ཡང་གཅིག་གྲགས་ཆེན་པོ་མ་ཡིན་པའི་འདི་དོན་དག་ལ་དེ་སེམས་ཙམ་པའི་ལྟ་བ་ཡིན་པ་གྲགས་ཆེ་བ་མ་ཡིན་པ་འདི་རྗེ་རིན་པོ་ཆེ་གིས་ཐུགས་སུ་བཏོན་བྱས་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཡང་ཁ་གསལ་པོ་ཅིག་ནས་གསུངས་བཞག་ཡོད་རེད། འོ་དེའི་ཆ་ནས་གངས་ཅན་ཤིང་རྟའི་སྲོལ་འབྱེད་ཟེར་ལབ་དགོས་ཆེ་རེད། ཟེར་ན་ཁོ་རང་གི་དམིགས་བསལ་གྱི་ད་ཆེད་སྦྱོང་ལབ་དགོས་རེད། ང་ཚོ་པོ་རོ་ཕེ་ཤ་ནལ་ལབ་པ་བས་ཚ་བས་འོ་དེ་དེ་རེད། ཨ་ནི་ཁོ་རང་གི་མ་སྐྱེ་བ་སྔ་མའི་ལོ་རྒྱུས་དེ་ཚོ་མ་ཅིག་གཟིགས་ཡོང་དུས་སྔ་མ་ཅིག་ལ་ཡ་སྐུ་སྐྱེ་སྔ་མ་ཅིག་ལ་ཡ་རྒྱལ་བ་དབང་པོ་ཏོག་གི་སྤྱན་སྔ་ལ་ཡ་འདི་བྱེད་རེད་གསུངས་ནས། མ་འོངས་པ་སྙིགས་མའི་དུས་ལ་ཡ་ང་ཨ་ནི་དུས་ཚོད་དེ་འདྲ་ཅིག་ལ་ཨ་ནི་ས་ཆ་དེ་འདྲ་ཅིག་ལ་སྐྱེས་བྱས། ཨ་ནི་ག་རེ་བྱེད་ཀྱི་ཡིན་ལབ་ན་དབུ་སྔགས་ཟུང་འབྲེལ། དབུ་མ་དང་སྔགས་གཉིས། དབུ་མའི་ནང་ནས་དམིགས་བསལ་གྱི་དབུ་མ་ཐལ་འགྱུར་གྱི་ལྟ་བ་དེ་དང་སྔགས་གཉིས་ཟུང་འབྲེལ་དུ་བྱས་ནས་ག་ཚོད་སྤེལ་ཐུབ་ཐུབ་ཅིག་དང་ཅིག་ག་ཚོད་དར་ཁྱབ་བཏང་ཐུབ་ཐུབ་ཅིག་བཏང་གི་ཡིན་ཟེར་ལབ་བྱས། ཨ་ནི་ཐུགས་བསྐྱེད་པ་རེད་ཟེར་གྱི་ཡོད། ད་སྔ་མ་སྔ་མ་བྱས་ནས། ད་ལྟ་འདི་ཐུགས་བསྐྱེད་པ་དང་མཐུན་པ་རྗེ་རིན་པོ་ཆེ་ཁོ་རང་མ་གིར་སྐྱེ་བ་བཞེས་ནས་ཡ་མ་གིར་ཨ་མདོ་ལུང་པ་ཁུལ་གྱི་ཡ་དབུས་ལ་ཕེབས་པ་ལ་དབུས་ལ་ཕེབས་ནས་སློབ་གཉེར་གནང་བའི་སྐབས་ལ་ཡ་རྗེ་རིན་པོ་ཆེ་ཁོ་རང་ཆུང་ཆུང་སྒང་ནས་དབུ་མའི་ལྟ་བ་ཐོག་ལ་དམིགས་བསལ་གྱི་དང་དོད་ཤུགས་ཆེན་པོ་ཡིན་པ་དོ་སྣང་ཤུགས་ཆེན་པོ་ཡོད་པ་ཅིག་ད་ལྟ་ཁོ་རང་ཚོ་རྗེ་རིན་པོ་ཆེ་རྣམ་ཐར་ནང་ཕལ་ཆེ་བ་ནང་དེ་འདྲ་ཅིག་གསུངས་ཡོད་རེད་བ། ཆུང་ཆུང་སྒང་ནས་དེ་འདྲ་ཡོད་པ་ཅིག་ཨ་ནི་སྔགས་ཀྱི་ཐོག་ལ་ཡང་ག་ལབ་དགོས་རེད། དང་དོད་དང་འདུན་པ་ཤུགས་ཆེན་པོ་ཡོད་པ་ཅིག་ད་དེ་འདྲ་ཅིག་ད་སྔོན་མ་ཐུགས་བསྐྱེད་སྔོན་མ་ཐུགས་རྒྱལ་བ་དབང་པོ་ཏོག་གི་སྐུ་མདུན་སྤྱན་སྔ་ལ་ཡང་ཐུགས་བསྐྱེད་པ་ནང་བཞིན་ཅིག་ནི་ཨ་ནི་སྐྱེ་བ་དེ་ལ་ཡང་མ་ཆུང་ཆུང་དུས་སྒང་ནས་དེ་འདྲ་གི་དོ་སྣང་ལེན་མཁན་ཅིག་བྱུང་ཡོད་རེད་ཟེར་གྱི་ཡོད་རེད། ད་ཁོ་རང་གི་དགོངས་པ་བསམ་བློ་འཁོར་སྟངས་དེ་ད་ངས་འདི་རྗེ་རིན་པོ་ཆེ་གི་རྣམ་ཐར་ཆེན་པོ་ནང་ནས་ཚུར་བསྡུ་ཞིང་ཚུར་བཀོད་ཅིག་རེད་བཞག་རྒྱུ་རེད། ཁོ་རང་བསམ་བློ་འཁོར་སྟངས་དེ་འདི་འདུག་ཨ། སྙིགས་མའི་དུས་སུ་དབུ་སྔགས་ཟུང་འབྲེལ་དུ་སྤེལ་བས། དབུ་སྔགས་དབུ་མ་དང་སྔགས་གཉིས་མཉམ་དུ་ཉམས་ལེན་མཉམ་དུ་འགྲོ་བའི་ཟུང་འབྲེལ་དུ་སྤེལ་བའི་ཐུགས་བསྐྱེད་ཀྱི་གོ་ཆ་ཐུན་མོང་མ་ཡིན་པ་བཞེས་པ་དང་མཐུན་པར། འོ་སྔོན་མ་རྒྱལ་བ་དབང་པོ་ཏོག་གིས་འདིར་སེམས་ངས་དེ་འདྲའི་བྱེད་ཀྱི་ཡིན་ནམ་དམ་བཅའ་བསྐྱེད་ནས་བསམ་བློ་དེ་འདྲ་ཞིག་བཏང་བྱས་ཐུགས་བསྐྱེད་དམ་བཅའ་བསྐྱེད་པ་རེད། ཨ་ནི་ད་རྗེ་རིན་པོ་ཆེ་ཕ་གི་དབུས་ལ་ཡ་ཕལ་ཆེར་སློབ་གཉེར་གནང་བའི་སྐབས་ལ་གཅིག་དུས་གཅིག་རྗེ་རིན་པོ་ཆེ་ཐུགས་ལ་ཡ་འདྲ་ཞིག་དྲན་པ་རེད་ཟེར་ནས། རྗེ་ཉིད་ཀྱི་ཐུགས་དགོངས་ལ་ག་རེ་དྲན་པ་རེད་ལབ་ན། ཟབ་མོ་དབུ་མའི་ལྟ་བ་དེ་མ་བཙལ་ན་ལམ་གྱི་སྲོག་མི་རྙེད། ང་རང་ཚོ་ནང་པ་སངས་རྒྱས་ཀྱི་ལམ་ཐམས་ཅད་ཀྱི་སྲོག་ལྟ་བུ་དེ་དབུ་མའི་ལྟ་བ། ཟབ་མོ་དབུ་མའི་ལྟ་བ་དེ་རེད། བྱས་ཙང་འདི་མ་རྙེད་ན་ལམ་གྱི་སྲོག་མ་མེད་པ་འདྲ་པོ་འདུག་བཙལ་ཀྱང་ཤིན་ཏུ་རྙེད་དཀའ་བས་ཕྱིན་ཆད་བློ་ཐོག་བཟུང་ན། ད་གལ་སྲིད་བཙལ་ག་འགྲོ་དུས་རྗེ་རིན་པོ་ཆེ་ད་འདི་དབུ་མ་འཇུག་པའི་བཤད་རྒྱུན་སྔོན་མ་ནས་ད་ཡོད་པ་དེ་དབུ་མ་འཇུག་པའི་བཤད་རྒྱུན་རེད། ལུང་རྒྱུན་རེད། ཕྱིས་འདི་གསན་ས་དཀོན་པོ་ཞེ་པོ་ཅིག་མ་རྙེད་པ་བྱས་པ། དཔེར་ན་བླ་མ་གཅིག་རྩ་ལ་ཡང་དབུ་མ་ཁྲིད་ག་འགྲོ་དགོས་ཡོད་ན་དབུ་མའི་ལུང་ཅིག་ཞུ་དགོས་ཡོད་ན་དེ་འདྲའི་ལུང་ཡོད་དེ་ངས་སུ་ཡོད་མེད་དེ། ནམ་གྱི་བདེ་པོ་ཡོད་ན་ཕ་གིར་ཕེབས་ནས་འགྲིག་གི་ཡར་ཕེབས་ནས་འགྲིག་གི་ལབ་ཆོག་དེ་དུས་ད་དེ་བདེ་པོ་མེད་ཙང་མ་རྙེད་ནས། མཐའ་མ་མཐའ་མ་རྗེ་བཙུན་རེད་མདའ་བའི་སྐུ་མདུན་ལ་ཞབས་གཏུགས་བྱས་དབུ་མའི་སྐོར་དེ་གསུངས་པ་རེད་བ། དེ་ངས་གསན་པ་རེད་བ། འོ་ད་དེ་བཙལ་ཀྱང་ཤིན་ཏུ་རྙེད་དཀའ་བ་གསུངས་ཡོད་རེད། ད་གལ་སྲིད་བླ་མ་གཅིག་གི་སྐུ་མདུན་ནས་མན་ངག་ཅིག་མ་རྙེད་པ་ཡིན་ན། ལུང་རྒྱུན་དེ་འདྲ་ཅིག་མ་རྙེད་པ་ཡིན་ན། སོ་སོའི་གི་བསམ་བློ་བཏང་ནས་བྱས་པ་ཡིན་ན་ག་རེ་ཡོང་གི་ལབ་ན་ཕྱིན་ཅི་ལོག་ཏུ་བཟུང་ན། གོལ་ས་དང་ཉེས་དམིགས་གཞན་ལས་ཆེ་བ་འཕགས་པ་ཡབ་སྲས་ཀྱིས་གསུངས་འདུག་པས། བྱས་ཙང་དེ་འདྲའི་གི་མན་ངག་ཅིག་མེད་ན་སོ་སོའི་གི་བསམ་བློ་བཏང་ནས་བྱས་པ་ཡིན་ན་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཕྱིན་ཅི་ལོག་ཏུ་བཟུང་ན་ནོར་འཁྲུལ་ཡོང་སྲིད་ཀྱི་རེད། གལ་སྲིད་ནོར་འཁྲུལ་ཡོང་ན་ནི་ཨ་ནི་འཕགས་པ་ཡབ་སྲས་ཁོ་རང་ཚོ་གི་ཉེན་ཁ་ཆེན་པོ་རེད། ཉེས་དམིགས་ཆེན་པོ་རེད་གསུངས་བཞག་སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་ན་ཕུང་བར་འགྱུར་ལབ་བྱས་དབུ་མ་བཞི་བརྒྱ་པའི་ནང་ཡོད་པ། འོ་དེ་ཉེས་པ་ཆེན་པོ་ཚབས་ཆེན་པོ་གསུངས་བཞག་བྱས་ཙང་ཡིན་གཅིག་མིན་གཅིག་བླ་མའི་མན་ངག་ཅིག་གསན་དགོས་འདུག་བླ་མ་ཅིག་གསན་དགོས་འདུག་དེའི་སྐུ་མདུན་ལ་དེ་འདྲ་ཞུ་དགོས་འདུག་ལབ་ནས། དེ་འདྲའི་ཅིག་སྐྱེ་བའི་སྐབས་དུ་ལ་ཡང་ནི་བླ་མ་དབུ་མ་པ་དང་མཇལ་བ་རེད་ཟེར་གྱི་ཡོད་ད། དེ་ཉིད་ཕྱིན་ཅི་མ་ལོག་པར་རྙེད་པ་ཞིག་བྱུང་ན་དགོངས་པའི་ཐུགས་ཀྱི་བཞེད་པ་རྟག་ཏུ་རྒྱུན་མི་ཆད་པ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་འདྲ་བ་ཡོད་གསུངས་པ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ཡང་གཅིག་པ་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ། དབུ་མའི་ལྟ་བ་འཚོལ་ཡ་ལ་ཡ་ཅིག་ག་རེ་ཡིན་ནའི་བློས་བཏང་ཐུབ་མཁན་ཅིག་དེ་འདྲས་ཀྱི་འདུན་པ་དང་སེམས་ཤུགས་ཡོད་མཁན་ཅིག་དོ་སྣང་ཡོད་མཁན་ཅིག་བརྩི་གི་ཡོད་རེད་བ། བྱས་ཙང་ད་ལྟའི་ཆོས་འཕགས་ཀྱི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་ལ་ཡ། ད་འདི་ལོ་རྒྱུས་རིང་པོ་རེད། ད་ནི་བརྒྱད་སྟོང་པ་རེད་པས། ག་དུས་པ་མ་གི་ལེའུ་ཚང་མ་དེ་བ་ཞིག་ཡོད་རེད། ཆོས་འཕགས་ཀྱི་ལེའུ་དང་རྟག་ཏུ་ངུའི་ལེའུ་ནང་ཡོད་རེད། དེའི་ནང་ཁྱེད་རང་ཚོ་གཟིགས་དང་། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་འདི་གང་ལྟར་སྟོང་པ་ཉིད་འཚོལ་བ་ལ་ཡང་ཅིག་ང་རང་ཚོ་ཅིག་སྐོམ་པ་ཆུ་འདོད་པ་ནང་བཞིན་ཅིག་ཁ་སྐོམ་མཁན་ལ་ཡང་ཆུ་ག་འདྲ་ཞིག་འདོད་ཆུ་དགོས་པ་ནང་བཞིན་ཅིག་དེ་འདྲའི་ཅིག་གི་སྟོང་པ་ཉིད་འཚོལ་བ་ལ་ཡང་མཐའ་གཅིག་ཏུ་བརྩོན་མཁན་ཆ་ཚང་བློས་བཏང་ཐུབ་མཁན། ཨ་ནི་ག་རེ་ཡིན་ནའི་བྱེད་ཐུབ་མཁན། འོ་དེ། ད་ང་ཚོ་ཡིན་ན་ཅིག་དངུལ་འབོར་ཆེན་པོ་ཞིག་རག་ཡ་ལ་ག་རེ་ཡིན་ནའི་བྱེད་ཐུབ་མཁན། འདི་འདྲའི་འདྲ་བོ་ཞིག་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡིན་ན་སྟོང་པ་ཉིད་ཀྱི་དོན་རྟོགས་ཡ་ལ་ག་རེ་ཡིན་ནའི་བྱེད་ཐུབ་མཁན། དེ་འདྲའི་བློས་བཏང་ཆེན་པོ་དང་འདུན་པ་ཆེན་པོ་ཡོད་མཁན་ཅིག་འོ་འདི་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་ལ་ཡང་འདི་འདྲའི་གི་དགོངས་པ་འཁོར་བ་རེད་ཟེར་གྱི་ཡོད་རེད། དེ་ནས་དགོངས་པ་འཁོར་ཡ་ལ་བླ་མ་དབུ་མ་པ་དང་མཇལ། ཨ་ནི་བླ་མ་དབུ་མ་པ་ས་ནས་དབུ་མ་འཇུག་པ་འདི་གསན་པ་རེད་ལ། དབུ་མ་འཇུག་པ་འདི་གསན་པ་རེད། རྩ་ཤེ་འདི་གསན་པ་རེད་དེ་ད་དུང་ཡིན་ནའི་ཡིད་མ་ཚིམ་པ་བྱས། ཨ་ནི་བླ་མ་དབུ་མ་པ་ལ་ཡང་རྗེ་བཙུན་འཇམ་པའི་དབྱངས། བླ་མ་དབུ་མ་པ་ཁོ་རང་ཡང་ས་སྐྱ་པ་རེད་བ། རྗེ་བཙུན་འཇམ་པའི་དབྱངས་ཞེས་ཟེར་གྱི་ཡོད་རེད་ཟེར་གྱི་ཡོད་རེད། ཨ་ནི་ད་བླ་མ་དབུ་མ་པ་ནས་རྩ་ནས་ཁོ་རང་ཐད་ཀར་ཆོས་གསན། ཨ་ནི་སྐབས་རེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཡང་བླ་མ་དབུ་མ་པ་ད་བླ་མ་དབུ་མ་པ་ལ་རྗེ་བཙུན་འཇམ་པའི་དབྱངས་མཇལ་གྱི་ཡོད་རེད། སྐབས་དེ་དུས་རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་པའི་དབྱངས་མཇལ་ཐུབ་ཡོད་མ་རེད། མཇལ་ཐུབ་མེད་དུས་བླ་མ་དབུ་མ་པའི་གི་སྐྱེ་རྒྱུད་འདྲ་བོ་བྱས་ནས་བར་དུ་དེ་རྗེ་བཙུན་འཇམ་པའི་དབྱངས་དང་རྗེ་རིན་པོ་ཆེ་བར་དུ་བྱས་ནས་ཡ་བཀའ་འདྲི་ཞུ་ཡ་དང་དེ་ནས་མར་ལྗགས་ལན་གནང་ཡ་དང་ཚང་མ་འདི་བྱས་གནང་ཡ་དེ་གསུངས་ཡོད་རེད། བྱས་ཙང་འདི་གསུངས་ཡོད། དགའ་བ་གདོང་དུ། དགའ་བ་གདོང་ལབ་ན་ད་བོད་ཀྱི་འདུག་ས་དེ་ཞིག་ཡིན་པ། ད་དེ་རིང་ང་ཚོ་ལ་སྒྲ་རྒྱས་པོ་བཤད་ཡོད་རེད། དེ་ག་ནང་བཞིན་རེད། དགའ་བ་གདོང་དུ་བླ་མ་དབུ་མ་པའི་ལོ་ཙཱ་བ་བྱས། ཨ་ནི་རྗེ་བཙུན་ལ་དེ་རྗེ་བཙུན་འཇམ་པའི་དབྱངས་རེད། རྗེ་བཙུན་འཇམ་པའི་དབྱངས་ལ་དཀའ་གནད་མང་པོ་ཞུས་པ་རེད། རེད་བ། རྗེ་བཙུན་ལ་ཡང་གཙོ་བོ་ལྟ་བའི་དྲི་བ་ཁ་ཤས་དེ། དཀའ་གནད་མང་པོ་ཞུས་པ་རེད། འདིའི་ནང་ནས་ལྟ་བའི་དྲི་བ་དེ་མང་པོ་ཞུས་པ་རེད། ལྟ་བའི་དྲི་བ་ཞུས་པའི་སྐབས་ཅིག་ལ་ཡང་ཨ་ནི་རྗེ་རིན་པོ་ཆེ་གིས་འདི་འདྲས་ཅིག་ཞུས་པ་རེད། ད་ལྟ་ངེད་ཀྱི་ལྟ་བ་དེ་ཁྱེད་རང་གི་ལྟ་བ་གང་ཡིན་མིན་ཅེས་གསུངས། བཀའ་འདྲི་ཞུས་པ་རེད་བ། ད་ལྟ་ང་རང་ད་རྗེ་རིན་པོ་ཆེ་ཁོ་རང་ཕ་གི་དབུ་མ་སློབ་གཉེར་གནང་བའི་སྐབས་སུ་ལ་ཡང་། དཔེར་ན་ང་ཚོ་ཡིན་ན་སློབ་གཉེར་རང་བྱེད་བཞག་ལ་མ་གཏོགས་གང་སློབ་གཉེར་བྱེད་པ་དེ་ཉམས་ལེན་སྒང་འཁྱེར་ཡས་ཀྱི་བསམ་བློ་དེ་ནམ་སང་ཡོང་ཐུབ་མིན་པ། ཁོ་རང་ཚོ་ཡིན་ན་ཕ་གི་སྔོན་མ་གི་དཔེར་ན་མར་མི་དྭགས་གསུམ་རེད། ཅིག་བོད་ཀྱི་ཅིག་མཁས་གྲུབ་གཉིས་ལྡན་གྱི་བླ་མ་མང་པོ་ཡོད་རེད། བྱས་ཙང་མ་གི་རྒྱ་གར་པཎྜི་ཏའི་མཁས་གྲུབ་གཉིས། ང་ཚོ་མཁས་གྲུབ་གཉིས་ལྡན་ལབ་ཀྱི་འདུག་བ། མཁས་གྲུབ་གཉིས་ལྡན། ཟེར་ཁ་ཤས་མཁས་པ་ཡིན་ནའི་ཉམས་བཞེས་མེད་ན་སྒྲུབ་པ་ཡོད་མ་རེད། རེད་བ། ཁ་ཤས་སྒྲུབ་པ་ཡོད་ནའི་ཅིག་མཁས་པ་མེད་ན་ཡང་འདི་ཡོད་མ་རེད། ཁ་སང་མཁས་གྲུབ་གཉིས་ལྡན། མཁས་གྲུབ་གཉིས་ལྡན་ལབ་ཡོད་དུས་མཁས་པ་ཡིན་པའི་ཨ་ནི་སྒྲུབ་པ་ཉམས་བཞེས་ཏག་ཏག་གནང་མེད། སྔོན་མ་བོད་ཀྱི་ལོ་ཙཱ་བ་མང་ཆེ་འདི་འདྲའི་འདྲ་བོ་ཞིག་རེད་འདུག་བ། མཁས་གྲུབ་གཉིས་ལྡན་རེད་གསུང་གི་འདུག་བ། ཁོ་རང་ཚོས་བསྒྱུར་གྱིན་བསྒྱུར་གྱིན་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་དེ་དང་མཉམ་དུ་ཉམས་ལེན་བྱེད་ཀྱིན་བྱེད་ཀྱིན་བྱེད་བྱེད། མཁས་གྲུབ་གཉིས་ལྡན་ཆགས་ཡོད། དེ་ཚོ་ཉམས་ལེན་བྱེད་པའི་ཐོག་ནས་ཨ་ནི་མར་བསྒྱུར་ཡོང་ཡ་དང་། ཉམས་ལེན་བྱེད་པའི་ཐོག་ནས་མར་ལྗགས་རྩོམ་གནང་བཞག་པ་དེ་ཚོ་ཨ་ནི་ལྗིད་ཁོག་ཆེན་པོ་ཆགས་བསྡད་ཡོད། འདི་འདྲ་ཆགས་ཀྱི་ཡོད་རེད་བ། བྱས་ཙང་མཁས་གྲུབ་གཉིས་ལྡན་རྐྱང་རྐྱང་ཅིག་རེད། བྱས་ཙང་སྐབས་དེ་དུས་རྗེ་རིན་པོ་ཆེ་ཁོ་རང་ཡང་དབུ་མ་ལ་ཐོས་བསམ་གནང་བཞིན་པའི་སྐབས་ལ་གནང་གིན་གནང་གིན་ལ་ཡང་ཉམས་བཞེས་གནང་གིན་གནང་གིན་བྱས། སྐབས་དེ་དུས་ཁོ་རང་གི་སེམས་ལ་ཡང་ད་དབུ་མའི་ལྟ་བ་དེ་འདྲ་ཞིག་རེད་བསམ་པའི་བསམ་བློ་ཅིག་འཁོར་ཡིན་ཟེར་བ། ཨ་ནི་སྐབས་རེ་ད་ག་རང་ལ་མཉམ་པར་བཞག་རྗེས་ཁོ་རང་གི་དགོངས་པ་ལ་ཡང་འདི་དབུ་མའི་ལྟ་བ་རེད་བསམ་པའི་བསམ་བློ་ད་ག་རང་ལ་སྒོམ་བརྒྱབ་རྗེས། མཉམ་པར་བཞག་ལ་ནི་སྒོམ་བརྒྱབ་ལ་སྒོམ་བརྒྱབ་ནས་ག་བ་རེད་ས་ཆ་ཅིག་ལ་ཡང་ཚོགས་ཅིག་ཚོགས་རྗེས། ཨ་ནི་ཚོགས་གྲོལ་ཡོད་ད་ཡོད་ད་ཆོད་ནས་རྗེ་རིན་པོ་ཆེ་སྒོམ་བརྒྱབ་ནས་དེ་ནས་བཞུགས་བཞག་པ་ཅིག་ལོ་རྒྱུས་ཞུ་བ་ན། གང་ལྟར་འོན་ཏེ། ཁོ་རང་སྒོམ་བརྒྱབ་ནས་བཞུགས་བཞག་པའི་ད་ལྟ་ཁོ་རང་གི་སེམས་ནང་ལ་ཡ་ཐུགས་རྒྱུད་ལ་ཡ་ཐུགས་ལ་ཡ་དགོངས་པ་ལ་ཡ་འདི་དབུ་མའི་ལྟ་བ་ཡིན་བསམ་པའི་བསམ་བློ་བརྗོད་པ་འདི་ག་རེ་རེད། ཐལ་འགྱུར་བའི་ལྟ་བ་རེད། རང་རྒྱུད་པའི་ལྟ་བ་རེད་ཟེར་ལབ་ནས་འདི་ཡ་ཞུས་པ་རེད་ཟེར་གྱི་ཡོད་རེད། འཇམ་པའི་དབྱངས་ལ། འཇམ་པའི་དབྱངས་ཀྱི་ལན་ལ་གང་ཡང་མིན། ཞུས་པར་གང་ཡང་མི་འདུག་ཨ། ཐ་རངས་ཀྱི་ལྟ་བ་གང་ཡིན་ཞུས་པར་གང་ཡང་མིན། ཁྱེད་རང་གི་ད་ལྟའི་སེམས་ཐུགས་རྒྱུད་ལ་ཡོད་པ་དགོངས་པ་ལ་ཡོད་བསྡད་པའི་གི་དབུ་མའི་ལྟ་བ་དེ་ཐལ་འགྱུར་བའི་ལྟ་བ་མ་རེད། རང་རྒྱུད་པའི་ལྟ་བ་མ་རེད། གསུངས་པ་རེད། ད་འདི་དགོངས་པ་ལ་ག་རེ་ཡོད་རེད། ཐལ་འགྱུར་བའི་ལྟ་བ་མ་ཡིན་གྱི་དབུ་མ་པའི་ལྟ་བ་མ་ཡིན་གྱི་ལྟ་བ་ཡིན་བསམ་པའི་དགོངས་པ་དེ་ལ་ག་རེ་ཡོད་ལབ་ན་འདི་ཡོད་རེད་ཟེར་གྱི་རེད། རྗེ་ཉིད་ཀྱི་ཐུགས་ལ་ཁས་ལེན་ཅི་ཡང་མེད་པ་གང་དུ་ཡང་གཟུང་མི་ནུས་པ་ལྟ་བ་དེ་ཡོད་རེད། འདིའི་ལྟ་བ་དེ་ཐུགས་ལ་ཡང་བདེ་བ་ཡོད་དེ། ཁས་ལེན་ཅི་ཡང་མེད་པ་གང་དུ་ཡང་གཟུང་དུ་མེད་པ། ད་ཚང་མ་འཁྲུལ་ཤེས་ཡིན་པ་འཁྲུལ་སྣང་ཡིན་པ་སྒྱུ་མ་ལྟ་བུ་དེ་འདྲ་ལབ་ཀྱི་ཡོད་རེད་བ། འོ་དེ་འདྲའི་གི་ལྟ་བ་དེ་ཐུགས་རྒྱུད་ལ་བདེ་བ་ཡོད་ཙང་ད་དེ་ལྟ་བ་དེ་དབུ་མའི་ལྟ་བ་རེད་དགོངས་པ་རེད། ཡིན་ནའི་ཡར་བཀའ་འདྲི་ཞུ་ཡོང་དུས་དེའི་ལྟ་བ་དེ་རང་རྒྱུད་པའི་ལྟ་བ་མ་རེད། འདི་མ་རེད་གསུངས་པ་རེད། འོ་དེའི་སྐབས་དེ་དུས་ད་བླ་མ་དབུ་མ་པ་ལོ་ཙཱ་བ་ཞིག་ནས་ཕར་ཚུར་དྲི་བ་དྲིས་ལན་བྱེད་པའི་སྐབས་རེད་བ། ད་དེ་ནས་མར་ད་ག་རེ་ག་རེ་བཀའ་འདྲི་ག་རེ་ག་རེ་ཞུས་པ་རེད། ག་རེ་ག་རེ་སློབ་སྦྱོང་བྱས་པ་རེད། ད་དེ་གའི་དེ་དུས་མར་བཀོད་བཞག་འདུག་ཨ། ད་ལྟ་མ་གིའི་མཐའ་སྡོམ་དེ་ལ་ཡ། མང་པོ་ཅིག་གསང་བ་འདུས་པའི་སྐོར་སྔགས་ཀྱི་སྐོར་རེད་ལྟ་བའི་སྐོར་རེད་མང་པོ་ཅིག་གསུངས་ཡོང་དུས་མཐའ་སྡོམ་དེ་ལ་རྗེ་རིན་པོ་ཆེ་གིས་འདི་ལྟར་མི་གོ་བ་འདུག་ལགས་ཞུས་པས། ད་འཇམ་དབྱངས་ཀྱིས་ད་ལྟ་ག་རེ་གསུངས་བཞག་པ་འདི་ཇི་མ་ཇི་བཞིན་གྱི་གོ་ཐུབ་ཀྱི་མི་འདུག་གོ་བ་སླེབས་ཐུབ་ཀྱི་མི་འདུག་ཡང་ཞུས་པ་ལ་ད་འདི་ཞུས་དུས་རྗེ་བཙུན་འཇམ་དབྱངས་ཀྱི་བཀའ་ལན་ལ་ཡང་འདི་རེད་ཟེར་ཡོད། དེ་རྣམས་མ་བརྗེད་པར་ཟིན་བྲིས་བཏབ་ལ། ད་ནི་ངས་གང་བཤད་བཤད་པ་དེ་གི་དེ་མ་བརྗེད་པ་ཅིག་མར་ཟིན་བྲིས་རྒྱབ། མར་དེབ་ནང་མར་བརྗེད་ཐོ་རྒྱབ། ཨ་ནི་དེ་ཟིན་བྲིས་རྒྱབ་པ་ཙམ་མ་ཡིན་པར་ག་རེ་བྱེད་དགོས་རེད་ལབ་ན། བླ་མ་དང་ཡི་དམ་ཐ་མལ་དུ་བྱས་ལ་གསོལ་བ་འདེབས་ཤིང་སྙིང་སྒྲུབ་བྱེད་པ། ད་འདི་ང་ཚོ་ལས་འདི་ཚོ་ཧ་གོ་ཡ་གལ་ཆེན་པོ་འདུག་ད་རྣམ་ཐར་ནང་ལ་གཅིག་འདི་རོ། ད་བླ་མའི་རྣམ་ཐར་འདི་ནི་ང་ཚོས་ཀྱི་ཉམས་ལེན་ག་འདྲ་བྱེད་དགོས་ཡོད་མེད་གོ་ཚད་ཀྱི་རེད། འཇམ་དཔལ་དབྱངས་གང་གསུངས་ལབ་ན། ཉམས་ལེན་གསུམ་གྱིས་གསུངས་རེད། ད་ལྟ་ངས་བྱས་པ་དེ་ཟིན་བྲིས་བཏབ། དེ་ནས་ཉམས་ལེན་གསུམ་འདི་བྱེད་ཤོག་ཉམས་ལེན་གསུམ་འདི་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཉི་མ་གཅིག་ཨ་ནི་ངས་གང་བཤད་བཞག་པ་དེ་ཚང་མ་གོ་ཚོད་འགྲོ་གི་རེད། གོ་བ་སླེབས་འགྲོ་གི་རེད། རྟོགས་པ་སྐྱེ་ཡོང་གི་རེད་གསུངས་རེད་བ། བྱས་ན་ཉམས་ལེན་གསུམ་འདི་ག་ལ་དང་པོ་འདི་རེད། བླ་མ་དང་ཡི་དམ་ཐ་མི་དད་བྱས་ལ་ཐ་མི་དད་དུ་བྱས་ལ་གསོལ་བ་བཏབ། གསོལ་བ་འདེབས་ཤིང་སྙིང་སྒྲུབ་བྱེད་པ་གསུངས་འདུག་བ། བྱས་ཙང་བླ་མ་དང་ཡི་དམ་ཐ་མི་དད་དུ་བྱས་ལ་དེ་ག་རེད། ཡི་དམ་ད་ག་རང་བླ་མ་ཡིན་པ། བླ་མ་ད་ག་རང་ཡི་དམ་ཡིན་པ། དེ་གཉིས་སོ་སོ་ནས་མེད་པ། ད་ཡི་དམ་ལ་ག་རེ་ཡིན་ནའི་ཡིན་ཆོག་གི་རེད། དཔེར་ན། རྗེ་རིན་པོ་ཆེ་ཡིན་ན་ཡི་དམ་ལ་ཡང་འཇམ་དཔལ་དབྱངས་གསུངས་ཡོད་ལ། འཇམ་དཔལ་དབྱངས་དང་ཨ་ནི་རྗེ་རིན་པོ་ཆེ་ཁོ་རང་གི་བླ་མ་སུ་ཡིན་ནའི། བླ་མ་ད་ག་རང་འཇམ་དཔལ་དབྱངས་ད་ཡི་ཐ་མི་དད་གསུངས་སྟངས་དེ། བླ་མ་དེ་སྐུའི་རྣམ་འགྱུར་སྟོན་སྟངས་ནི་ང་ཚོ་ཐ་མལ་པའི་མིའི་སྐུའི་རྣམ་འགྱུར་སྟོན་སྟངས་ཅིག་འདུག་མ་གཏོགས་དོན་ལ་འཇམ་དཔལ་དབྱངས་རེད་བསམ་པའི་བསམ་བློ་ཅིག་རོ། ཨ་ནི་ཡི་དམ་ཡང་འཇམ་དཔལ་དབྱངས་མཇལ་ཡོང་དུས་དེའི་ལྷ་གི་རྣམ་པ་ཅིག་མ་བྱས་འདི་ངའི་དོན་ནི་ངའི་བླ་མ་རེད་བསམ་པའི་བསམ་པ་ཅིག་རོ། ད་ང་རང་ཚོ་བོད་པ་མང་ཆེ་བ་ད་དེ་རྒྱལ་བ་རིན་པོ་ཆེ་དང་སྤྱན་རས་གཟིགས་ཐ་མི་དད་ལྟ་བའི་གི་བསམ་བློ་དེ་ཕལ་ཆེར་ཡོད་ཀྱི་རེད་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ཀྱི་མིའི་རྣམ་འགྱུར་དེ་ཅིག་ཕེབས་པ་རེད་དེ། དོན་ལ་སེམས་གཏིང་ལ་ཡ་འདི་སྤྱན་རས་གཟིགས་སྐུ་དངོས་ཡིན་བསམ་པའི་གི་བསམ་བློ་བཅོས་དུས་བླ་མ་དང་ཡི་དམ་ཐ་མི་དད་བྱས། རོ། བྱས་ཙང་ཡང་དཀར་པོའི་ཆོས་མཇལ་འགྲོ་མཇལ་ཁ་འགྲོ་དུས་སྤྱན་རས་གཟིགས་ཀྱི་སྐུ་ཅིག་མཇལ་དུས་འོ་འདི་རྒྱལ་བ་རིན་པོ་ཆེ་ད་ག་རང་ཡིན་བསམ་པའི་གི་བྱས་ན་ཡི་དམ་དང་བླ་མ་ཐ་མི་དད་བྱས་པ་རེད། གང་ལྟར་ཡང་ནི། ཡི་དམ་ག་རེ་ཡིན་ནའི་ཆོག་གི་རེད། ཡིན་གཅིག་འཇམ་དཔལ་དབྱངས་ཡིན་དགོས་མ་རེད། ཡིན་གཅིག་སྤྱན་རས་གཟིགས་ཡིན་དགོས་མ་རེད། འཇམ་དཔལ་དབྱངས་ཡིན་ཆོག་གི་རེད། ཡང་ཡི་དམ་གསང་བདེ་འཇིགས་གསུམ་ཡང་ཡིན་ཆོག་གི་རེད། ག་རེ་ཡིན་ནའི་ཆོག་གི་རེད་བ། ད་ཡི་དམ་ག་རེ་ཡིན་ནའི་སོ་སོ་ཡི་དམ་ག་རེ་ཡིན་ནའི་དེ་དང་བླ་མ་གཉིས་ངོ་བོ་གཅིག་ལ་ལྟ་བྱས། ཐ་མི་དད་བྱེད་དུས་ངོ་བོ་གཅིག་ལ་ལྟ་ནས་ག་དུས་ནས་གསོལ་བ་བཏབ། བསྙེན་སྒྲུབ་བྱེད་པ་ལབ་དུས་བསྙེན་སྒྲུབ་བྱེད་པ་ལབ་དུས་བསྙེན་ལབ་ན། སེམས་ཉེ་པོ། ལབ་དགོས་རེད་བ། བསྙེན་པ་ལབ་དུས་སེམས་ཉེ་པོ། སྒྲུབ་པ་ལབ་དུས་ད་སེམས་ཉེ་པོ་སྒྲུབ་པ་བྱེད་པ། འོ་འདི་འདྲའི་སྐུ་ཞིག་ཉེ་བར་སྒྲུབ་པ་བྱེད་པ་བསམ་ཡོད་ད། བྱས་ན་བླ་མ་ཡི་དམ་གསོལ་བ་བཏབ་ནས་ཨ་ནི་ཁོ་རང་བླ་མ་ཡི་དམ་གྱི་ག་ས་གསུངས་བཞག་པ་དེ་གི་བཀའ་ལ་ཉན་ནས་བསྙེན་སྒྲུབ་རེད། ཡང་མིན་པའི་གི་ང་ཚོ་བསྙེན་སྒྲུབ་ཀྱི་ཆོ་ག་ཡོད་ར། ཅིག་ཐུན་བཞི་དེ་ནི་བསྙེན་སྒྲུབ་ཀྱི་ཆོ་ག་བཏང་ན་ཟེར་དེ་གའི་དེ་བསྙེན་སྒྲུབ་རེད། ད་དེ་ཚོའི་ནང་གཙོ་བོ་ག་རེ་ཡོད་ལབ་ན། ཅིག་བསགས་སྦྱང་བྱེད་ཡ་དང་དེ་ལ་བརྟེན་ནས་བླ་མའི་དམིགས་པ་སྦྱང་ཡ་དང་དེ་ལ་བརྟེན་མཚན་སྔགས་བགྲང་ཡ་དང་དེ་འདྲའི་དེ་གའི་ཡོད་རེད་བ། བར་གང་ཚེ་བླ་མ་དེ་ཡི་དམ་ཐ་མི་དད་བྱེད་ལ་ལ་ནི་ངོ་བོ་གཅིག་ལྟ་ནས་གསོལ་བ་ཡང་ནས་ཡང་བཏབ། ཉམས་ལེན་གཅིག་གསུངས་རེད། བསགས་སྦྱང་གཉིས་ལ་ལེགས་པར་འབད། བསགས་པ་ལབ་ན་ཚོགས་བསགས་པ་རེད་བ། སྦྱངས་པ་ལབ་ན་སྒྲིབ་པ་སྦྱང་བ་རེད་བ། སྡིག་པ་སྦྱང་བ་རེད་བ། ཚོགས་བསགས་པ་དང་སྒྲིབ་པ་སྦྱང་གཉིས་ལ་ད་ང་ཚོ་ཁ་སང་སྔོན་མ་ཞུས་ཚར་བའི་ཡན་ལག་བདུན་པ་དེ་མཆོག་དེ་ཡིན་གསུངས་ཡོད། ཡན་ལག་བདུན་པ་དེ་མཆོག་ཡིན་གསུངས་ཡོད། བསགས་སྦྱང་གཉིས་བྱས། བྱས་ཙང་བསགས་སྦྱང་གཉིས་ལ་ལེགས་པར་འབད། འབད་བརྩོན་རྒྱུན་མཐུད་དུ་བྱེད་དགོས་རེད། རེད་བ། ཡང་ཅིག་དུས་ཡོད་པའི་སྒང་བྱེད། དུས་མེད་པའི་སྒང་བྱེད། མ་བྱེད་དེ་འདྲ་མ་ཡིན། ཁོ་ཅིག་ག་དུས་ནས་སྒྲིབ་པ་མ་དག་པའི་བར་དུ། ཨ་ནི་ཚོགས་ཅིག་ཆ་ཚང་ཞིག་མ་རྫོགས་བར་དུ་ཨ་ནི་བསགས་སྦྱང་གཉིས་ལ་ལེགས་པར་འབད། ལེགས་པར་འབད་ལབ་ན་ཆ་ཚང་བ་ཅིག་དང་དེ་ཡང་རྒྱུན་མཐུད་ནས་ལབ་དུས་ལེགས་པར་ལབ་དུས་ཆ་ཚང་བ་ཅིག་དེ་འབད་ལབ་དུས་དེ་ཡང་རྒྱུན་མཐུད་ནས་ཉི་མ་གཅིག་གཉིས་གཅིག་ཉི་མ་གཅིག་གཉིས་མ་བྱས་པ་མ་ཡིན་པ་དེའི་གསུངས་པས། བསགས་སྦྱང་གཉིས་ལ་ལེགས་པར་འབད་པ་དེ་འཇམ་དཔལ་དབྱངས་རྗེ་རིན་པོ་ཆེ་གནང་བསླབ་བྱ་གཅིག་རེད། ཨ་ནི་གཞུང་ལུགས་ཀྱི་དོན་ལ་རིགས་པའི་གཞུང་ལུགས་ཀྱི་དོན་ལ་རིགས་པས་རྣམ་པར་དཔྱོད་ཅིང་ཞིབ་ཏུ་སེམས། གསུངས་སོ། ད་བསགས་སྦྱང་འབད་ལབ་ན་ཡང་བསྙེན་སྒྲུབ་བྱེད་ལབ་དུས་བསྙེན་པ་རྐྱང་རྐྱང་བཏང་ནས་མ་བསྡད་པ་བྱེད། རེད་བ། བསགས་སྦྱང་བྱེད་ལབ་དུས་ཡང་ཕ་གི་ཕྱག་འཚལ་བ་རྐྱང་རྐྱང་འདི་འདྲའི་རིགས་བྱེད་ནས་མ་བྱེད་པ་བྱེད། ཡང་འདི་ནི་མཉམ་དུ་མཉམ་དུ་རྒྱ་དཔེ་དེ་ཚོ་ཀློག་གཞུང་ཆེན་པོ་དེ་ཚོ་ཀློག་ལྟ་ཀློག་བྱེད། གསུངས་ལ་གཞུང་ལུགས་ཀྱི་དོན་ལ་གཞུང་ཆེན་པོ་ཀློག་པ་ཙམ་མ་ཡིན་པར་ཀློག་ནས་བསམ་བློ་ཞིབ་ཚགས་པོ་བཏང་། འོ་འདི་ཚོ་གསུམ་མཉམ་དུ་བྱུང་ན་གསུངས་པ། གསུམ་འབྲེལ་དུ་བྱུང་ན་ཨ་ནི་གང་གསུངས་པ། གསུམ་འབྲེལ་དུ་བྱུང་ན་ཨ་ནི་བྱིན་རླབས་ཀྱི་ཚན་ཁ་རྨད་དུ་བྱུང་བ་དང་ལྡན་པ། ཨ་ནི་བྱིན་རླབས་བྱུང་ན་དེ་འདྲ་བྱུང་ཡོད་རེད། ཚན་ཁ་རྨད་དུ་བྱུང་བ་ལ་ཚན་ཁ་ལབ་དུས་འདི་བ་ག་ཚོད་ནུས་པ་འདྲ་བོ་ཅིག་དེ་ཞིག་ད་དེ་འདི་མ་རེད། འདི་མ་རེད། འོ་ལེ། སྔོན་མ་ཆོམ་ཆེ་ཟེར་གོང་ནས་གཞུང་གཉིས་པ་དེ་གཉིས་པ་དེ་གསུམ་པ་གང་བྱུང་འདུག་འོ་དེ་གསུམ་འབྲེལ་དུ་ཉམས་སུ་ལོངས་ལ་གསུངས་པ། འདི་གསུམ་བྱས་ནས་ཉམས་སུ་ལོངས་གསུམ་དེ་ག་རེ། བླ་མ་དེ་ཡི་དམ་ཐ་མལ་དུ་བྱས་ནས་གསོལ་བ་བཏབ་པའི་གཅིག་རེད། ཨ་ནི་ཚོགས་བསགས་སྒྲིབ་སྦྱང་ལ་རྒྱུན་དུ་འབད་ཡ་གཅིག་རེད། ཨ་ནི་རྒྱུན་མཐུད་ནས་གཞུང་ལུགས་ཆེན་པོ་ལ་ཡང་སློབ་སྦྱོང་བྱས་ཏེ་གཞུང་ལ་ལྟ་རྟོག་མང་པོ་བྱས་ནས་བསམ་བློ་བཏང་ཡ་དེ་གསུམ། དེ་ཚོ་གསུམ་མཉམ་ཟུང་འབྲེལ་བྱས་ནས། ཟུང་འབྲེལ་བྱེད་ལབ་དུས་དུས་ཚོད་གཅིག་ལ་ཚང་མ་མཉམ་དུ་བྱས་ཏེ་ཡོང་གི་མ་རེད་དེ། ཨ་ནི་དཔེ་དེ་ལོ་གང་ཚང་ཅིག་བསགས་སྦྱང་རྐྱང་རྐྱང་ཅིག་དཔེ་ཆ་ཅི་ཡང་མ་ཀློག་དེ་འདྲ་མ་རེད། ཞོགས་ཀའི་བསགས་སྦྱང་ཅིག་ཉིན་གུང་དཔེ་ཆ་ཀློག་ཡང་དགོང་དག་བསྙེན་སྒྲུབ་བྱེད། གསོལ་བ་བཏབ། གསོལ་བ་བཏབ་པའི་དེ་ག་དུས་ནས་བཏབ་བཏབ་པ་བྱས། ཨ་ནི་བསགས་སྦྱང་བྱེད། དེ་ནས་དཔེ་ཆ་ཀློག་ཉི་མ་གཅིག་ནང་ལ་ཡང་དུས་ཚོད་ཆ་ཚང་རྫོགས་མཁན་ཅིག་འོ་དེ་འདྲ་གསུམ་མཉམ་དུ་ཉམས་སུ་ལོངས། ཨ་ནི་ཚིམ་སླ་བར་མ་ཚིམ་སླ་བར་ཚིམ་མ་སླ་བར་གསུངས་པ། ཚིམ་མི་སླ་བར་རྒྱུན་བསྲིང་ལ་ལེགས་པར་སྤྱོད་གསུངས་པ། བྱས་ན་གཞུང་ལ་ཡང་སློབ་སྦྱོང་བྱེད་ཡོང་དུས། འོ་ད་ང་འདི་གའི་ཅིག་ཤེས་ནས་འགྲིག་སོང་ལབ་པ་མ་ཡིན་པ། ཚིམ་པ་ལབ་ན་ཡིད་ཚིམ་པ་རེད་བ། ད་འགྲིག་སོང་ལབ་རེད་བ། འདི་གའི་ཅིག་འགྲིག་སོང་ལབ་པ་མ་ཡིན་པ། ཡང་ཚོགས་བསགས་སྦྱང་བྱེད་ཀྱི་དུས་ནས་ད་ང་འདི་གའི་ཅིག་བསགས་སྦྱང་ད་ངས་འདི་ཕལ་ཆེར་འདི་གའི་ས་འགྲིག་འོ་ཡོད་ང་དཀའ་ལས་ཁག་སོང་ལབ་ཡོད་དེ། འདི་གའི་ས་འགྲིག་འོ་ཡོད་ང་མི་མེད་ཞེ་པོ་ཅིག་བྱེད་ཆོག་ཟེར། འདི་འདྲའི་ཚིམ་རྒྱུ་ཡོད་མ་རེད། ཡིད་ཚིམ་ཡས་ཁྱོན་ནས་ཡོད་མ་རེད། ཚིམ་སླ་བར། ཚིམ་མི་སླ་བར་རྒྱུན་བསྲིང་བ། རྒྱུན་བསྲིང་བ་ལ་ཚང་མས་མཁྱེན་ཡོད་པ། ལེགས་པར་སྤྱོད། སྐབས་སུ་བབ་ན། ངས་ད་ལྟ་ས་བོན་བཏབ་པ་དེ་རྣམས་ཀྱི་རྐྱེན་བྱས་ནས་ལེགས་པར་རྟོགས་པ་མྱུར་དུ་འོང་བར་འདུག་བྱས་ཙང་། དེ་ཚོ་གསུམ་བྱས་ནས་དུས་ཚོད་ཅིག་ཁྱེད་རང་གི་ཚོགས་བསགས་སྒྲིབ་སྦྱང་ཆ་ཚང་བྱས་ནས་སྐབས་སུ་ཅིག་བབ་ཡོང་ན་ད་ངས་ཁྱེད་རང་གི་དགོས་ཀྱི་མི་འདུག་ལབ་ཡ་དེ་གའི་ཚང་མ་གོ་ཡོང་གི་རེད། ད་འདི་ང་ཚོ་ནང་པ་ལ་དམིགས་བསལ་འདྲ་ཅིག་རེད་འདུག་ཨ། ནང་པའི་གི་ནང་པ་ལ་འོ་ད་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་ལམ་ལ་འབད་བརྩོན་བྱེད་མཁན་ཅིག་ན་འདི་ཚོགས་བསགས་སྒྲིབ་སྦྱང་དགོས་རེད་ལབ་ཡ་འདི་དམིགས་བསལ་འདྲ་ཅིག་ག་དུས་ནས་འདི་དམིགས་བསལ་འདྲ་ཅིག་མཐོང་གི་འདུག་ག་རེ་ཟེར་ན། ཁ་ལག་བཟོ་ཡ་སྦྱང་ཡ་ལ་ཡ་ཚོགས་བསགས་སྒྲིབ་སྦྱང་ཚོགས་བསགས་སྒྲིབ་སྦྱང་འདི་དགོས་མ་རེད། ཡང་ཚན་རིག་གི་ཅིག་རྒྱ་ཆེ་ས་ནས་བཤད་ན་ཚན་རིག་གི་སློབ་སྦྱོང་བྱེད་ཡ་ལ་ཚོགས་བསགས་སྒྲིབ་སྦྱང་འདི་འདྲའི་སྐད་ཤེས་ཀྱི་ཡོད་ཁོ་རང་ཡོད་མ་རེད་པ། རིག་པ་སྒྲིམ་ལབ་ཡ་དང་དུས་ཚོད་བཏང་ལབ་ཡ་དེ་མ་གཏོགས་ཚོགས་བསགས་སྒྲིབ་སྦྱང་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ང་ཚོ་ད་ལྟ་ཐར་པ་ཐམས་ཅད་མཁྱེན་པ་ཐོབ་པའི་གི་ལམ་དཔེར་ན་ད་སངས་རྒྱས་ཀྱི་བཀའ་གྲུབ་མཐའ་དེ་གའི་དེ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་སློབ་སྦྱོང་བྱེད་པའི་སྐབས་ལ་ཚོགས་བསགས་སྒྲིབ་སྦྱང་དེ་ཡང་ནས་ཡང་དུ་གསུང་གི་རེད། ཁ་སང་སྔོན་མ་ཅིག་ངས་ཞུས་ཡིན་དེ། ང་ཚོ་ད་ཆོས་ར་ལ་ཡར་འགྲོ་ཚེ་ཀློག་གི་དཔེ་ཆ་ཤེས་པའི་ཁྱད་པར་ཡོད་མ་རེད། དཔེ་ཆ་དེ་ཞེ་པོ་ཁག་པོ་ཡོད་རེད་བ། ཨ་ནི་ལྷག་དོན་དུ་རིག་པ་བཏང་ནས་རྟགས་གསལ་བཏང་ལབ་ཡ་དེ་ཚོ་དཔེ་ཁག་པོ་ཡོད་རེད། དེ་བྱེད་དུས་ཨ་ནི་ཁ་ཤས་འུ་ཐུག་འདུག་ཁ་ཤས་འུ་ཐུག་ནས་ཨ་ནི་གྲྭ་པ་མཚམས་བཞག་པ་དང་ཁ་ཤས་འུ་ཐུག་ནས་དཔེ་ཆ་ལྟ་མཚམས་བཞག་པ་དང་དེ་འདྲ་ཡོང་གི་ཡོད་རེད། དེ་ལ་བླ་མ་ཚོ་གི་བཀའ་སློབ་ག་རེ་གནང་གི་འདུག་ན། དཔེ་ཆ་ཤེས་ཀྱི་མི་འདུག་ན་དཔེ་ཆ་རང་ལ་ཨུ་ཚུགས་རྒྱག་མ་བསྡད། དཔེ་ཆ་ཕར་ཀློག་ནས་ལ་ཁ་ཤས་ངས་ཁ་སང་སྔོན་མ་ཞུས་ཡིན་པ། ཁོང་ཁྲོ་ཟ་བྱས་དཔེ་ཆ་ས་ལ་མར་གཡུག་བཞག་ཡིན་ནས་ཐེངས་མ་གཅིག་ཀློག་ནས་མ་ཤེས། ཐེངས་མ་གཉིས་ཀློག་ནས་མ་ཤེས། ཐེངས་མ་10་ཀློག་ནས་མ་ཤེས་རང་ནི་ཁོང་ཁྲོ་ཟ་ནས་དཔེ་ཆ་མར་ས་ལ་གཡུག་བཞག་ཡིན་ནས་ཡོང་གི་ཡོད་རེད། འདི་ཡོད་རེད། ད་དེ་འདི་རེད་ག་ས་སྒྲུང་མ་དང་དངོས་གནས་ཡོད་རེད། ཁོ་རང་ཚོ་གིས་དཔེ་ཆ་གཉིས་གསུམ་ཀློག་ནས་ཤེས་ཀྱི་མི་འདུག་ན་དཔེ་ཆ་དེ་ཕར་བཞག་ཚོགས་བསགས་སྒྲིབ་སྦྱང་བྱེད། ད་ཚོགས་བསགས་སྒྲིབ་སྦྱང་ལ་ང་ཚོ་ད་དགེ་འདུན་མང་གི་ཅིག་གི་ཞུ་ཡ་དེ་འདྲ་དང་དེ་མིན་པའི་གི་ད་ཡན་ལག་བདུན་པ་གཙོ་བོར་གྱུར་པའི་ཚོགས་བསགས་སྒྲིབ་སྦྱང་རིགས་མང་པོ་ཡོད་རེད་བ། འོ་དེ་ཚོ་དེ་ཚོགས་བསགས་སྒྲིབ་སྦྱང་བྱེད། ཨ་ནི་ཡང་བསྐྱར་ཞིག་བལྟ་ད། མ་འདྲ་བ་ཅིག་དགོས་ཀྱི་རེད་གསུངས་ཡོད་རེད། བྱས་ཙང་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་ང་རང་ཚོའི་ཐར་པ་ཐམས་ཅད་མཁྱེན་པ་ཐོབ་པའི་ལམ་སློབ་སྦྱོང་བྱེད་མཁན་ལ་གཙོ་བོ་ཅིག་གསུང་གི་འདུག་ད་འདི་ནང་བཞིན་བྱས་ནས་རྗེ་འཇམ་དཔལ་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་བཀའ་སློབ་གནང་དུས་ཚོགས་བསགས་སྒྲིབ་སྦྱང་དེ་གཙོ་བོ་ཅིག་གསུང་གི་འདུག་འོ་ན་བླ་མ་དང་ཡི་དམ་ཐ་མལ་དུ་གསོལ་བ་བཏབ་ལབ་ཡ་དེ་ཚོགས་བསགས་སྒྲིབ་སྦྱང་གི་ཁུངས་རེད། ཨ་ནི་དེའི་ཟུར་དུ་ཕྱག་འཚལ་བ་དང་དེ་ཚོ་བྱས་ན་ཨ་ནི་དེའི་ཚོགས་བསགས་སྒྲིབ་སྦྱང་ཁུངས་རེད་བ། ཨ་ནི་གཞུང་ལ་ལྟ་རྟོག་བྱེད། གསུང་གི་འདུག་བྱས་ན། འོ་དེ་ནང་བཞིན་བྱས་ནས་སྔོན་མ་སྔོན་མ་ང་ཚོའི་འཛིན་གྲྭའི་ནང་ལ་ཡོང་སོང་། ད་བདག་མེད་ལབ་མཁན་དེ་བསམ་བློ་ག་ཚོད་བཏང་ནས་ག་ཚོད་བཏང་ནས་ཡོང་ཡ་མི་འདུག་ལབ་ཅིག་ག་ཚོད་བཏང་ནས་ཤེས་ཀྱི་མི་འདུག་ལབ་ཅིག་འོ་དེ་འདྲའི་གི་རིགས་འདུག་ལ་ཡ། བདག་མེད་ལ་བསམ་བློ་བཏང་དགོས་རེད། སློབ་སྦྱོང་བྱེད་དགོས་རེད། ཨ་ནི་ད་མན་ངག་དེ་དེ་ག་དེ་མན་ངག་རེད། ང་རང་ཚོ་ལ་བཀའ་སློབ་རེད། ཁོ་རང་ཚོ་གིས་ད་ག་ནང་ཉམས་ཞིབ་གནང་ཡོད་རེད། བྱས་ཙང་ཚོགས་བསགས་སྒྲིབ་སྦྱང་དེ་བྱེད། ཨ་ནི་ཡང་བདག་མེད་བསམ་བློ་བཏང་སྒོམ། ཡང་ཚོགས་བསགས་སྒྲིབ་སྦྱང་བྱེད། འོ་དེ་ག་དེ་ཟུང་འབྲེལ་ཅིག་འགྲོ་བ་ཡིན་ན། ཨ་ནི་བདག་མེད་པའི་གོ་ཡང་ལ་ཕན་ཡོད་ཟེར་བ། དེ་བྱས་ཡོང་དུས་ད་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་གི་ཐབས་དེ་ལ་ཡ་རྗེ་རིན་པོ་ཆེ་ཨ་ནི་དེ་བཞིན་པ་རེད། ཁ་སང་དེའི་རྗེ་བཙུན་འཇམ་དཔལ་དབྱངས་བཀའ་སློབ་གནང་རེད་ཟིན་པ་རེད། བྱ་བྲལ་ལ་བྱོན་པ་ད། དགུང་ལོ་ད་དགུང་དེ་དུས་དགུང་ལོ་37་རེད་ད། དགུང་ལོ་37་ནས་རྗེ་རིན་པོ་ཆེ་བྱ་བྲལ་ལ་བྱོན་པ། བྱ་བྲལ་ལ་ན་ཧ་གོ་ར་ད་ང་ཚོ། ད་བྱ་བྲལ་བྱ་བ་དང་བྲལ་བ་ལ་དེ་མ་རེད། བྱ་བ་དང་བྲལ་བ་དེ་ག་རེ་ལབ་ན། ད་ང་རང་ཚོ་ནམ་རྒྱུན་གྱི་ཟས་གོས་གནས་མལ་འཚོལ་བསྡད་ཡ་དང་དགྲ་འདུལ་གཉེན་སྐྱོང་བྱེད་བསྡད་ཡ་གི་བྱ་བ་དེ་གི་ཚང་མ་ཕར་བཞག་བྱས། འདི་ཚོ་ཚང་མ་ཕར་ཚོགས་བསགས་སྒྲིབ་སྦྱང་བཏང་བྱས། འདི་ཚོ་ཚང་མ་ཕར་བླ་མ་ལ་བསྙེན་སྒྲུབ་ཁ་སང་ལྷ་དང་བླ་མ་དབྱེར་མེད་གསོལ་བ་དང་བསྙེན་སྒྲུབ་བྱས་དེ་དེ་བྱ་བྲལ་ལབ་རེད། རེད་བ། ང་ཚོ་ད་མཚམས་བསྡད་ལབ་ཀྱི་འདུག་ནམ་རྒྱུན་མང་བ་དེ་ཁ་སྐྱོང་དེ་མཚམས་བསྡད་དགོས་རེད། བསྙེན་མཚམས་བསྡད་ལབ་ཀྱི་འདུག་བསྙེན་མཚམས་བསྡད་ཚད་ལ་བྱ་བྲལ་ཡིན་པའི་ཁྱབ་པ་ཡོད་མ་རེད། བྱ་བྲལ་ལབ་ཡ་དེ་དེ་འདྲ་ཞིག་ལབ་ཡོད་རེད། བཀའ་གདམས་ཐུགས་ཀྱི་བཀའ་གདམས་ཁོ་རང་ཚོས་གསུངས་གནང་ནས་བྱ་བྲལ་གྱི་ཚིག་ལན་དེ་སྐད་ཀྱིས་ལངས་ཏེ་འགྲོ་བ་ན་གཞི་རྫོགས་པ། བྱ་བྲལ་གྱི་ཚིག་འདི་འདྲ་བཞག་ཡོད། ད་ག་ལོ་སྐད་ཀྱིས་ལངས་ཏེ་འགྲོ་བ་ན་གཞི་རྫོགས་པ་ལབ་དུས། དཔེར་ན་ང་དེ་རིང་འདྲ་པོ་ཅིག་ང་ད་རིང་ད་ལྟ་བར་དུ་ཁང་པ་འདི་ནང་བསྡད་པ་རེད། ད་སང་ཉིན་ང་ཁང་པ་གཞན་དག་ཅིག་ལ་སྤོས་དགོས་ཡོད་ན། ད་གཞན་དག་ག་མ་ང་ཡར་ལ་ང་རང་འདུག་རོགས་ཀྱི་དོན། ད་དེ་འགྲོ་ཤེ་ན་ཨ་ནི་གཞན་དག་ང་ལ་ཡར་ལྷག་ཡ་དང་འཁྱེར་ཡ་དེ་འདྲའི་སྐད་ཆ་གྲག་དགོས་མེད་པ་བྱུང་རོགས། སྐད་ཀྱིས་ལངས་ཏེ་ལབ་དུས། འགྲོ་ན་ང་རང་འགྲོ་སོང་ན་གཞི་རྫོགས་སོང་རེད། ང་རང་འགྲོ་སོང་ན་ང་ལ་གང་ཡོད་པ་དེ་མཉམ་དུ་སླེབས་ཚར་རེད། དེ་ལྟར་ཡང་འདི་མིན་པའི་གི་ད་ང་ཚོ་ནང་ཆས་མང་པོ་མཁོ་ཆས་མང་པོ་ཡོད་བསྡད་པ་ཡིན་ན་སྐད་ཀྱིས་ལངས་ཏེ་འགྲོ་བ་ན་གཞི་རྫོགས་ཡ་ཡོད་མ་རེད་བ། མོ་ཊ་ཆེན་པོ་ཅིག་ཡ་ད་རིང་ཅིག་དབོར་སང་ཉིན་ཅིག་དབོར་གནངས་ཉིན་ཅིག་དབོར་འགྲོ་ཡ་ཁྱོན་ནས་ཡོད་མ་རེད་བ། འོ་འདི་གས་ཅིག་བྱ་བྲལ་བ་རེད་ཀྱི་ཡོད་མ་རེད། བྱ་བྲལ་ལ་ན་འོ་འདི་འདྲ་ཞིག་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། མཚམས་བསྙེན་སྒྲུབ་དེ་ཚོ་ལ་ཚང་མ་བྱ་བྲལ་རེད་ཀྱི་ཡོད་མ་རེད། ང་རྗེ་རིན་པོ་ཆེ་སྐབས་དེ་དུས་བྱ་བྲལ་རང་བྱེད་བྱས། དཔེ་དེ་ཐ་ན་ཞལ་ལག་དེ་གའི་དེ་དཔེ་དེ་གང་རག་རག་འདྲ་པོ་ཅིག་དང་དམིགས་བསལ་གྱི་ཞལ་ལག་གསོལ་ཡས་ཀྱི་ཐོག་ལ་དུས་ཚོད་བཏང་བ་དེ་འདྲ་མ་ཡིན་པ། དེ་ཞལ་ལག་དེ་གལ་ཆེན་པོ་རེད། དེ་དེ་མཚམས་བསྙེན་སྒྲུབ་བྱས་པ་ཞལ་ལག་དེ་སྐུ་གཟུགས་ཡག་མེད་ན་ཡོང་གི་རེད་མ་རེད། ཡིན་ན་ཡང་དུས་ཚོད་དམིགས་བསལ་གྱི་དེ་ཞལ་ལག་གསོལ་ཡས་ཀྱི་ཐོག་དུས་ཚོད་བཏང་བ་དེ་འདྲ་གང་ཡང་མ་ཡིན་པ་ཅིག་ག་ཚོད་མང་ཉུང་ག་ཚོད་རང་ནས་ཡག་ཉེས་ག་ཚོད་རང་ནས་དེ་འདྲ་ཞིག་ཆོས་བྱས། གཙོ་བོ་ད་སྒྲུབ་པ་ཉམས་བཞེས་གནང་ནས་ལྟུང་བཤགས་དང་འབྲེལ་བའི་ཐད་ནས་ཨ་ནི་ཕྱག་ཅིག་སྒོམ་ཕྱག་འཚལ་ཡ་དང་ཨ་ནི་མཎྜལ་ད་རྡོ་མཎྜལ་ཕུལ་ན་ནི་བོད་ཡོད་ཟེར་གི་འདུག་ང་ད་ང་ཚོ་ད་འདོན་ཡོང་བ་དེ་ཅིག་མཎྜལ་ཕུལ་དུས་ཅུང་ཞིག་བརྡར་དགོས་ཡོད་ནས་དེ་བརྡར་བརྡར་ནས་རྡོ་འཇམ་པོ་ཞིག་ཆགས་འདུག་ཟེར་གི་འདུག་ཨ་ནི་ཚང་མས་སྐུ་ཕྱག་སྐུ་ཕྱག་གི་འདུག་ཟེར་བྱེད་ན་ཡོད་ཟེར་གི་འདུག་འོ་དེ་གས་དེ་བྱས་ནས་ཚོགས་བསགས་སྒྲིབ་སྦྱང་བྱས་ཨ་ནི་དུས་ཚོད་སྤོ་ལོ་ཡོད་ཚད་ལོ་ལ་ཡ། ཨ་ནི་རྒྱ་གཞུང་འདི་དེ་ད་རྒྱ་གཞུང་ཀློག་ལ་ཡོད་ད། ང་ཚོ་དབུ་མ་དང་འབྲེལ་བའི་རྒྱ་གཞུང་འདི་དཔལ་ལྡན་ཟླ་བ་གྲགས་པའི་གཞུང་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཡོད་རེད། སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ཡོད་རེད་རོ། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་ཆ་བཞག་པ་ཡིན་ན་ཨ་ནི་རིགས་ཚོགས་ལྔ་རིགས་ཚོགས་དྲུག་ རྩ་བ་ཤེས་རབ་དང་དེ་འདྲའི་གི་གཙོས་པའི་རིགས་ཚོགས་ལྔ་རིགས་ཚོགས་དྲུག་ཡོད་རེད། ཨ་ནི་གཅིག་དཔལ་ལྡན་ཟླ་བ་གྲགས་པའི་གཞུང་ལ་ཆ་བཞག་པ་ཡིན་ན་ཨ་ནི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཚིག་གསལ། དེ་ནང་བཞིན་བྱས་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་བོ་དྷི་པ་ལི་ཏ། དེ་ནང་བཞིན་བྱས་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་རྩ་བ་ཤེས་རབ་ཀྱི་འགྲེལ་པ། ཡང་ཚིག་གསལ་ཡིན་པ་ཡིན། དེ་ནས་རྟོག་གེ་འབར་བ་ཡིན་ན་ཚིག་གསལ་ཡིན་ན་འོ་དེ་འདྲས་ཀྱི། ཁོ་རང་ཚོ་དབུ་མའི་གཞུང་མང་པོ་ཡོད་རེད་བ། ད་དེ་གའི་དེ་རྐང་བྱས་ནས་ཀློག་བྱས། རེད་བ། ད་ཡིན་ཙང་དེ་བསྟན་འགྱུར་ཚང་མ་བསྟན་བཅོས་ཚང་མ་ཚུར་བསྒྱུར་ཚར་ཡོད་རེད། དེ་གའི་དེ་ནང་འདི་ཡང་ནས་ཡང་དུ་གཟིགས་ཡང་ནས་ཡང་དུ་གཟིགས་ཡོད་རེད་ཟེར་ཡོད་རེད། ད་འོལ་ཁ་ལ་བྱོན་ནས་ཨོ་ད་བྱ་བྲལ་ཉམས་ལེན་ཁ་ས་ཚོགས་བསགས་སྒྲིབ་སྦྱང་གནང་བཞིན་པ་ལ་ཡ་ཨ་ནི་དུས་དང་དུས་མཚུངས་སུ་ཨ་ནི་ཕྱག་དཔེ་དེ་ག་དེ་གཟིགས་ནས་ཉི་མ་གཅིག་དེ་ནུབ་གཅིག་རྨི་ལམ་དུ་རོ། དགོང་དག་མཚན་གཅིག་བཅད་རུང་བྱས་ནས་ཡང་གཟིམ་ལམ་གཉིད་ལམ་རོ། གཟིམ་ལམ་བྱུང་བ་རེད། ག་བྱུང་ན་ཨ་ནི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ། རོ། མགོན་པོ་ཀླུ་སྒྲུབ་ནཱ་གཱརྫུ་ན། འཕགས་པ་ལྷ་ཨཱརྱ་དེ་བ། རོ། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་བུདྡྷ་པཱ་ལི་ཏ། ཨ་ནི་ཟླ་བ་གྲགས་པ་ཙནྡྲ་ཀིརྟི། ཨ་ནི་ལེགས་ལྡན་འབྱེད་བྷ་བ་བི་བེ་ཀ། ཁོ་རང་ཚོ་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཡང་བགྲོ་གླེང་བྱེད་བྱེད། རང་བཞིན་གྱི་ཡོད་མེད་གནས་ལ་འབེལ་གཏམ་ལབ་དུས་འབེལ་གཏམ་ལབ་དུས་ཕར་ཚུར་བགྲོ་གླེང་གནང་བ་རེད་བ། འབེལ་པོ་ལབ་ན་འབེལ་ལེ་ཀུ་ལེ་རེད་བ། སྐད་ཆ་འབེལ་ལེ་ཀུ་ལེ་བཤད་བྱས་ག་རེ་ཐོག་སྐད་ཆ་འབེལ་ལེ་ཀུ་ལེ་བཤད་དགོས་རེད་ལབ་ན་ད་དབུ་མའི་གཞུང་ཐོག་ལ་ཡང་འབེལ་གཏམ་གནང་བྱས། ཨ་ནི་བཀའ་གྲོས་མཛད་མཁན་འདུག་པའི་ནང་ནས་ད་དེ་གའི་དེ་འདྲའི་ཅིག་གཟིམ་ལམ་ནང་གཟིམ་ལམ་གཉིད་ལམ་ནང་བྱུང་། ཁོ་རང་ཚོ་ཕར་ཚུར་བགྲོ་གླེང་གནང་གཉིད་ལམ་བྱུང་། དེའི་ནང་ནས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཡིན་ལབ་མཁན་ཅིག་ཡར་བཞེངས་བྱས་པ། སློབ་དཔོན་སངས་རྒྱས་ཅིག་སྐུ་མདོག་འདྲ་པོ་དེ་དེ་ཅིག་སྔོ་བསངས་ཡོད་པ་ཅིག་པཎྜི་ཏ། སྐུ་མདོག་སྔོ་བསངས་པོ་སྐུ་བོང་ཆེ་བ་ཅིག་གཟུགས་སྟོབས་ཆེན་པོ་ཡོད་མཁན་ཅིག་བྱས་མི་རིགས་ཁང་ཕྱི་ལ་ཡར་ཐུག་ཡོང་བྱས། དབུ་མའི་རྒྱ་དཔེ་ཞིག་ཕྱི་ཉིན་རྩ་ཤེས་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་པས། ཨ་ལས་ད་འདི་པར་དེ་ངས་འདི་ག་ནས་ག་ནས་ག་བ་ག་ས་ནས་ཀོ་པི་ཅིག་པེསི་ཅིག་ཀོ་པི་ཅིག་པེསི་ཅིག་ཟེར་དེ་མང་པོ་བྱས་ཤག་ད་འདི་རེད། ཡིན་རྒྱུ་དེ་འདི་ཨ་ད་སློབ་དཔོན་སངས་རྒྱས་བསྐྱངས་ཡིན་ན་ཡང་ཅིག་ཕྱག་ལ་ཡང་ཕྱག་དཔེ་ཅིག་བསྣམས་བྱས་ཨ་ནི་རྗེ་རིན་པོ་ཆེ་གི་དབུ་ལ་ཡང་ཅིག་བཞག་པ་ཅིག་རྨི་ལམ་བཏང་བ་རེད་ཟེར་གྱི་ཡོད། ད་ཕྱི་ཉིན་རྨི་ལམ་བཏང་ད་ཉི་མ་རྗེས་མ་དེ་རེད་བ། ཉི་མ་རྗེས་མ་དེ་བསྐྱར་དུ་འགྲེལ་པ་བུདྡྷ་ད་འགྲེལ་པ་བུདྡྷ་འགྲེལ་པ་འདི་རེད་ག་ས། ཨ་འདི་སངས་རྒྱས་བསྐྱངས་དེ་འགྲེལ་པ་བུདྡྷ་པཱ་ལི་ཏ་མཛད་མཁན་དེ་རེད། འགྲེལ་པ་བུདྡྷ་པཱ་ལི་ཏ་དེ་འདི་རེད་ག་ས། རྩ་བ་ཤེས་རབ་ཀྱི་འགྲེལ་པ་རེད། འགྲེལ་པའི་མིང་ལ་བུདྡྷ་པཱ་ལི་ཏ་བཞག་རེད། གང་ཡིན་ཟེར་ན་གཙོ་བོ་སངས་རྒྱས་བུདྡྷ་སངས་རྒྱས་བསྐྱངས་པཱ་ལི་ཏ་ལབ་འདུག་དེ་སངས་རྒྱས་བསྐྱངས་ཁོ་རང་གི་མཚན་དེ་འགྲེལ་པ་ལ་བཞག་བཞག་ཡོད་རེད། བྱས་ཙང་འགྲེལ་པའི་མིང་ཡང་བུདྡྷ་པཱ་ལི་ཏ་རེད། ཨ་ནི་མཛད་པ་པོ་ཁོ་རང་གི་མཚན་ལ་ཡང་བུདྡྷ་པཱ་ལི་ཏ་རེད། བྱས་ཙང་འགྲེལ་པ་བུདྡྷ་པཱ་ལི་ཏ་དེ་རྗེ་རིན་པོ་ཆེའི་དབུ་ཐོག་ལ་འདུག་བཞག་བྱས་ཨ་ནི་དེ་འདྲ་ཞིག་རྨི་ལམ་བཏང་པ་རེད། ཨ་ནི་སང་ཉིན་དེ་ད་རྗེ་རིན་པོ་ཆེ་བསྐྱར་དུ་འགྲེལ་པ་བུདྡྷ་པཱ་ལི་ཏ་ནམ་རྒྱུན་ནས་གཟིགས་ལ་གཟིགས་བཞིན་པ་རེད་རེད་བ། བསྐྱར་དུ་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་ཡོང་དུས་ཨ་ནི་མ་གི་ཚིག་མཚམས་ཅིག་ཡོད་རེད། དེ་ཚིག་མཚམས་འདི་མི་ཁ་ཤས་ཡང་དེ་ལྟ་ཆུང་ཞུ་རྩིས་བྱས་ཁ་འདོན་འདོན་ནས་ཡོད་རེད། ད་ང་ཚོ་དྲན་པ་དེ་ཡང་མི་འདུག་བ། ཚིག་མཚམས་རེད། འདིའི་ཚིག་མཚམས་དེ་ཁ་ཐུག་མེད་དུས་ཨ་ནི་རང་བཞིན་གྱིས་ཆུ་མིག་ནང་ནས་ཁ་ལོ་ས་ནང་ནས་ཆུ་མིག་བརྡོལ་བ་ནང་བཞིན་ཞིག་རོ། ས་དང་པོ་ཁོས་མིག་པ་ནི་ཐོབ་རྒྱག་དགོས་དུས་ཆུ་མིག་ཅིག་སླེབས་སོང་ན། འོ་དེ་ཆུ་འདྲུད་དུས་ཡོང་གི་འདུག་མི་ཤིན་དང་ཆུ་དེ་ཚིག་པ་ཅིག་ཆུ་འདྲུད་ཡོང་དུས་ཐོབ་རྒྱག་དགོས་ཀྱང་ཡང་འདྲུད་ཡོང་འདུག་འདི་ནང་བཞིན་བྱས་ནས། སོ་སོ་གི་སེམས་ནང་ལ་ཡང་རང་བཞིན་ཨོ་ད་སྟོང་པ་ཉིད་འདི་འདྲ་རེད་ཤག་ལབ་ཡོད་པས། ཁ་གསལ་པོ་ཞིག་གཙང་མ་གཙང་རྐྱང་དེ་དང་ལྡོག་ཕྱོགས་ཁྱོན་ནས་མེད་པ། དགག་བྱའི་མཚམས་འཛིན་དང་སྔར་དང་མི་འདྲ་བ་གཏིང་ཚུགས་པ་ཞིག་ངེས་པ་རྙེད་པ་རེད་ཟེར་གྱི་ཡོད། སྐབས་དེ་དུས། རེད་བ། འོ་ད་འདི་ངེས་པ་རྙེད་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་ཁོ་རང་དཔེ་ཧང་སངས། རྗེ་རིན་པོ་ཆེ་ཁོ་རང་ཧང་སངས་པའི་ཚིག་ཡོད་རེད། ང་ཚོ་རྟེན་འབྲེལ་བསྟོད་པའི་ནང་ལ། ངོ་མཚར་བས་ཀྱང་དེ་ངོ་མཚར། རྨད་བྱུང་བས་ཀྱང་དེ་རྨད་བྱུང་ཟེར་ཅིག་ཡ་ཁྱེད་རང་མི་ཡ་ཡ་ཁྱེད་མི་མི་ཤེས་ཡ། Thank you. The class is done? Okay. Thank you. བྱས་ཙང་རྗེ་རིན་པོ་ཆེ་གིས་ངོ་མཚར་བས་ཀྱང་དེ་ངོ་མཚར། རྨད་བྱུང་བས་ཀྱང་དེ་རྨད་བྱུང་། ད་ལྟ་བ་རྟེན་འབྱུང་གི་དོན་དེ་རྗེ་རིན་པོ་ཆེ་གི་ཐུགས་རྒྱུད་ལ་མཁྱེན་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་དཔེ་ཞེ་པོ་ཅིག་ཧང་སངས་བྱས། ཨ་ནི་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ལབ་མཁན་འདི་ད་སྔོན་མ་ནས་བཅོམ་ལྡན་འདས་ལ་དད་པ་ཡོད་རེད་དེ། ལྟ་བ་རྟེན་འབྱུང་གི་བཅོམ་ལྡན་འདས་ཀྱིས་ལྟ་བ་རྟེན་འབྱུང་གསུངས་པ་དེ་གོ་བ་སླེབས་ཡོང་དུས་བཅོམ་ལྡན་འདས་ལ་དམིགས་བསལ་གྱི་དད་པ་འཁྲུངས་པ་རེད་ཟེར་གྱི་ཡོད། རྗེ་རིན་པོ་ཆེ་གིས་བཅོམ་ལྡན་འདས་ལ་ཡ་བསྟོད་པ་མང་པོ་ཅིག་ནང་ལ་ཡ་སྨྲ་བ་ཟླ་མེད་པ་སྨྲ་བ་ཟླ་མེད་པ་ལབ་ནི་ཡོད་རེད། སྨྲ་བ་ཟླ་མེད་པ་ལབ་དུས་ཅིག་མར་བཤད་དགོས་བྱུང་ན་འགྲན་ཟླ་མེད་པ་ལབ་ཡོད་རེད། བཤད་ཡ་ལ་འགྲན་ཟླ་མེད་པ་ལ་སྤྱིར་བཏང་བཤད་ཡ་ལ་འགྲན་ཟླ་མེད་པ་དེ་འདྲ་མང་པོ་ཡོད་རེད། གཙོ་བོ་དེ་རྗེ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་དགོངས་དག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱི་རྟེན་འབྱུང་སྟོང་པ་ཉིད་ཀྱི་ལྟ་བ་དེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་གསུངས་པ་དེ་བཅོམ་ལྡན་འདས་མ་གཏོགས་པའི་གཞན་སུ་གཅིག་གསུངས་མ་སོང་། གཞན་སུ་གཅིག་གསུངས་མེད་པ་ཅིག་རེད་བ། སུ་གཅིག་གསུངས་མེད་པ་བཅོམ་ལྡན་འདས་མ་གཏོགས་པའི་གསུངས་མ་ཐུབ་པ་ཅིག་འདི་གསུངས་པ་འདི་ཡང་གཏིང་ཟབ་པོ་ཞེ་པོ་ཡོད་པ་འདི་ཟབ་མོ་རྟེན་འབྱུང་གི་ལྟ་བ་འདི་དཔེ་དེ་ཁ་ལོ་གལ་ཆེན་པོ་ཞེ་པོ་ཡོད་པ། ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ། གཏིང་ཟབ་པོ་ཞེ་པོ་ཡོད་པ། དངོས་ཡོད་གནས་ཚུལ་དང་མཐུན་པ། འོ་དེ་འདྲའི་ཅིག་གི་གཟིགས་ཡོང་དུས་ཨ་ནི། བཅོམ་ལྡན་འདས་ལ་དམིགས་བསལ་གྱི་དད་པ་ལྷག་པར་འཁྲུངས་བྱས་ཨ་ནི་རྟེན་འབྲེལ་བསྟོད་པ་རྩོམ་ཡ་དེ། རྟེན་འབྲེལ་བསྟོད་པ་དེ་གཙོ་བོ་བཅོམ་ལྡན་འདས་ལ་བསྟོད་པ་མཛད་པ་རེད། བསྟོད་པ་མཛད་སྟངས་དེ་བཅོམ་ལྡན་འདས་ཀྱིས་ལྟ་བ་རྟེན་འབྱུང་གསུངས་པ་དེ་དེའི་ཐོག་ནས་བསྟོད་པ་མཛད་པ་རེད། རེད་བ། ཚུལ་འདི་ཁྱོད་ལ་བསྟོད་ན་ནི་བསྟོད་པར་འགྱུར་གྱི་གཞན་དུ་མིན། ད་ཁྱེད་རང་བཅོམ་ལྡན་འདས་ཁྱེད་རང་ལ་བསྟོད་པ་བཏང་དགོས་བྱུང་ན་ནི་དངོས་གནས་ཁྱེད་རང་གི་རྟེན་འབྲེལ་རྟེན་གཙོ་ཟབ་མོ་རྟེན་འབྱུང་གསུངས་པའི་ཐོག་ནས་བསྟོད་པ་བཏང་སོང་ན་དངོས་གནས་དྲང་གནས་བསྟོད་པ་འགྲོ་ས་རེད། གང་ཡིན་ཟེར་ན། བཅོམ་ལྡན་འདས་ཐུགས་ཀྱི་ཉིང་ཁུ་དེ་གདུལ་བྱ་ལ་ཕན་རླབས་ཆེ་ཤོས་དེ། འོ་དེ་གསུངས་ཡོང་དུས་དེའི་ཐོག་ནས་བསྟོད་པ་བྱས་སོང་ན་བསྟོད་པ་འགྲོ་ས་རེད། ཨ་ནི་གཞན་བཅོམ་ལྡན་འདས་ལ་ཡ་ཡོན་ཏན་ཧ་ལས་པ་ཡོད་རེད། ཡོན་ཏན་གྱི་ཐོག་ནས་དཔེར་ན་ནང་གི་བཅོམ་ལྡན་འདས་བསྟོད་པ་མཛད་རིགས་འདྲ་མ་འདྲ་ཡོད་རེད། བཅོམ་ལྡན་འདས་ཁྱེད་རང་ཨ་ནི་ཅིག་ལྷ་ཚངས་པ་བརྒྱ་བྱིན་དེ་ཚོ་ལས་ལྷག་པ་རེད་ལབ་ཡང་བསྟོད་པ་མཛད་ཡོད་རེད། བཅོམ་ལྡན་འདས་ཁྱེད་རང་ལ་ཡ་ཅིག་ལུས་ལ་མཚན་བཟང་པོ་32ཀྱི་དཔེ་བྱད་བཟང་པོ་80ལ་བརྒྱན་པའི་ལུས་ཁྱད་པར་དུ་འཕགས་པ་འདུག་ལབ་ནས་དེ་འདྲས་ཀྱི་བསྟོད་པ་མཛད་རིགས་འདྲ་མ་འདྲ་ཡོད་རེད་དེ། ཚང་མའི་ནང་ནས་རྟེན་འབྱུང་གསུངས་པའི་བསྟོད་པ་དེ་བྱས་སོང་ན་ཨ་ནི་བཅོམ་ལྡན་འདས་ཁྱེད་རང་དངོས་གནས་དྲང་གནས་བསྟོད་པ་འགྲོ་ས་རེད། འོ་དེ་འདྲས་ཀྱི་དགོངས་པ་བཞེས་བྱས་འོ་ཁོ་རྟེན་འབྲེལ་བསྟོད་པའི་ཚིག་ནང་ལ་ཡོད་རེད། འོ་ད་དེའི་ཐོག་ནས་ཨ་ནི་བཅོམ་ལྡན་འདས་ལ་ཡ་ལྟ་བ་རྟེན་འབྱུང་གསུངས་པའི་ཐོག་ནས་བསྟོད་པ་མཛད་པ་དེ། ད་འདི་རྗེ་རིན་པོ་ཆེ་གི་ལྟ་བའི་གི་གཞུང་། ད་ཁོ་རང་ལྟ་བ་ཡང་དག་པ་འཁྲུངས་ཚར་བའི་རྗེས་ཀྱི་ལྟ་བའི་གཞུང་ཐོག་མ་དེ་རེད་ལབ་འགྲིག་པ་ད། འདི་སྔོན་ལ་རྗེ་རིན་པོ་ཆེ་ལྟ་བའི་གཞུང་རྩོམ་ཡོད་རེད། དཔེར་ན་ལེགས་བཤད་གསེར་ཕྲེང་རྩོམ་ཡོད་རེད། ཕར་ཕྱིན་གྱི་གཞུང་རེད། དེ་རྒྱ་ཆེན་པོ་ཞེ་པོ་ཡོད། འདི་ནང་ལྟ་བ་རང་བཞིན་བཤད་ཡོད་རེད། རྒྱ་བའི་ཤེས་བྱ་ཡི་གཙོ་བོ་མང་པོ་ཡོད་རེད་བ། ཨོ་འདིའི་ནང་གསུངས་བཞག་པའི་གི་ལྟ་བ་དེ་གའི་དང་ཁོ་རང་ཅིག་རྗེས་སུ་ལྟ་བ་དེ་ལྟ་བ་ལ་ཐེ་ཚོམ་ཐམས་ཅད་ཆོད་བྱས་སྒྲོ་འདོགས་ཐམས་ཅད་ཆོད་བྱས་ལྟ་བ་རྙེད་བསྡད་པའི་གསུང་སྟངས་གཉིས་དེ་རྦད་མི་འདྲ་བ་རེད་ཟེར་གྱི་ཡོད་རེད། ད་སྔོན་མ་ཡིན་ན་རྗེ་རིན་པོ་ཆེ་ད་ལྟ་དེ་གི་རང་རེད། རྗེ་བཙུན་འཇམ་དཔལ་དབྱངས་གང་ཡང་མ་རེད་ལབ་ཡ་སྐབས་ཀྱི་རྗེ་རིན་པོ་ཆེའི་བསམ་བློ་འཁོར་སྟངས་དེ་གང་དུ་ཡང་བཟུང་དུ་མེད་པ་ཁས་ལེན་ཅི་ཡང་མེད་པ། འོ་དེ་འདྲའི་གི་བསམ་བློ་ཅིག་རེད་དོ། ད་ད་ལྟ་དེ་ཁས་ལེན་ཅི་ཡང་མེད་པ་མ་རེད། གང་དུ་ཡང་བཟུང་དུ་མེད་པ་མ་རེད། ཡིན་ན་ཡང་རང་བཞིན་གྱིས་སྟོང་པ་ཅིག་རེད། འོ་དེ་འདྲའི་གི་ལྟ་བ་དེ་རྗེས་ལ་ཡ་རྗེ་ཡང་འཇམ་དཔལ་གྱི་ལམ་སྟོན་དབང་ནས་ཚང་མ་དེ་གནང་ནས་གསུངས་ཡོད་རེད། འོ་ད་རྟེན་འབྲེལ་བསྟོད་པ་དེ། རྗེ་རིན་པོ་ཆེ་རྩོམ་དགོས་ཡག་གི་དགོས་པ་རྒྱུ་མཚན་འདུག་ཨ། འདི་ད་གིན་ཞུས་པ་ནང་བཞིན་ལྟ་བ་རྙེད་པའི་ནང་གི་ཐོག་མ་ཐོག་མ་གཞུང་ཐོག་མ་དེ་རེད། འོ་དེ་འདྲའི་ཅིག་བྱས། རྟེན་འབྲེལ་བསྟོད་པ་རྩོམ་ས་འདི་འོ་དེ་དགོན་རྒྱལ། འོ་དེ་དགོན་རྒྱལ་ལ་ཡ་ད་ཕལ་ཆེར་རྗེ་རིན་པོ་ཆེ་དེ་དུས་དགུང་ལོ་41། ད་ཅིག་ལྟ་བ་དང་པོ་འཁྲུངས་ཡས་ཀྱི་སྐབས་ཀྱི་དགུང་ལོ་དེ་དགུང་ལོ་41རེད་པ། ལོ་ད་ག་རང་དུས་ཚོད་ད་ག་རང་རྟེན་འབྲེལ་བསྟོད་པ་རྩོམ་རེད་པ། བྱས་ན་དགུང་ལོ་41ལ་འོ་དེ་དགོན་རྒྱལ་ལ་རྟེན་འབྲེལ་བསྟོད་པ་རྩོམ་ཡས་གསུངས་འདུག་འོ་དེ་ས་གནས་དེ་ལ་ཡ་ད་ང་ཚོ་ད་འགྲོ་མྱོང་བ་མ་གཏོགས། གནས་ཡ་མཚན་ཅན་དེ་མང་པོ་ཡོད་རེད་ཟེར་གྱི་འདུག་དཔེར་ན་ཆུ་ཡར་ཁོལ་བྱས་ཆུའི་ནང་ནས་དི་ཡིག་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཡོད་ཨ། ཡི་གེ་ཚང་མ་དྷཱིཿ། ཆུ་གི་དི་སྒྲ་རྒྱག་སྟངས་ཡིན། དི་སྒྲ་རྒྱག་སྟངས་ཆུ་གི་ཡོད་ས། ཨ་ནི་རྗེ་རིན་པོ་ཆེའི་སྐབས་དེ་དུས་བསྙེན་མཚམས་བཞུགས་ས་དང་བསྙེན་སྒྲུབ་བྱེད་ས་བྲག་ཕུག་དེ་དུས་དེ་འདྲ་འདུག་ཨ། བྱས་ཙང་དི་སྒྲ་རྒྱག་སའི་ཆུ་དེ་ད་དེ་གཡས་དེ་ཆུ་མིག་མང་པོ་ཡོད་དུས་དཀྲུག་གི་རེད་བསམ་ནས་དེང་སང་དེ་བ་ཅིག་ཁོ་ཡོད་ཆུ་དེ་ཡོད་ས་ནས་དར་ལྕོག་ཏུ་བཞག་ཡོད་ས། འོ་ད་དེ་འདྲའི་གི་ད་འདི་གའི་དེ་ཡོང་ས་དེ་རྩེ་རྗེ་རིན་པོ་ཆེ་དེ་ལ་ཉན་འདུག་བྱས། ལྟ་བ་རྙེད། དེ་ནས་ས་གནས་ལ་ཡ་ས་ཆ་ལ་ཡ་བྱིན་གྱིས་བརླབས་ནས་ནང་རྟོགས་པའི་ས་གནས་ས་ལ་ཡ་བྱིན་གྱིས་བརླབས་བྱས་ཨ་ནི་སླེབས་ཡོང་གི་ཡོད་རེད་བ། ཨོ་ད་དེ་འདྲའི་ཅིག་རེད། ད་ད་དུང་ཨ་ནི་གོ་གོ་དེ་ཞུ་ཡས་དེ་རྗེ་རིན་པོ་ཆེ་དམིགས་བསལ་གྱི་དབུ་མའི་ཆེད་སྦྱོང་བྱེད་ས་དེ་དབུ་མའི་ལྟ་བ་དང་སྔགས་ཀྱི་ཐོག་ལ་དམིགས་བསལ་ཁོ་རང་མཁས་པ་ཡིན་པ་དང་ཆེད་སྦྱོང་ག་ལབ་དགོས་རེད། སྦྱངས་པ་མཐར་ཕྱིན་པ་ཡིན་པ་དེ་ད་བླ་མ་གཞན་དག་ཚོ་གིས་གསུངས་པ་དེ། རེད་བ། དཔེར་ན་རྗེ་བཙུན་རེད་མདའ་བས། ང་ཚོ་ཡོངས་གྲགས་ཀྱི་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་སྒྱུ་མའི་དབང་པོ་འཇམ་དབྱངས། གང་དེའི་དགྱེས་པའི་བཤེས་གཉེན་བློ་བཟང་ལེགས་པར་གསོལ་བ་འདེབས་ལ་དོན་དེ་བརྗོད་ལ་དེ་ཐོག་མ་ཐོག་མ་རྗེ་རིན་པོ་ཆེ་ཁོ་རང་གིས་ལྗགས་རྩོམ་གནང་བ། རེད་བ། ད་མ་གཞི་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། རྗེ་རིན་པོ་ཆེ་ཁོ་རང་གིས་ལྗགས་རྩོམ་གནང་བ་རེད། ཆོས་རྗེ་རྣམ་པ་གསུམ་ནས་དབུ་ཚད་འདུལ་བ་སོགས་ལ་ཆོས་ཀྱི་འཁོར་ལོ་མང་དུ་བསྐོར། ད་སྔོན་མ་དབྱར་གནས་ད་ས་ཆ་དེ་ཡང་འདི་པ་ཅིག་ས་ཆ་དེ་ཧ་གོ་མེད། དེ་ཆོས་རྗེ་རྣམས་ད་རྗེ་བཙུན་རེད་མདའ་བ་དང་རྗེ་རིན་པོ་ཆེ་དང་ཨ་ནི་ཞྭ་ལུ་ཆོས་རྗེ་ཁོ་རང་ཚོ་འཛོམས་བྱས་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཡང་དབུ་མ་དང་ཚད་མ་དང་དེ་མོའི་སྐོར་ནང་ལོགས་ལ་བགྲོ་གླེང་གནང་། ཨ་ནི་གཅིག་གི་སྐབས་ལ་ཡང་སློབ་མ་མང་པོ་ཡོད། སློབ་མ་དེ་ལས་སོ་སོ་སོ་ཕར་ཆས་སྐབས་དེ་འདྲའི་ཅིག་ལ་ཡང་ཨ་ནི་རྗེ་རིན་པོ་ཆེ་གིས་རྗེ་བཙུན་རེད་མདའ་བ་ལ་ཡང་བསྟོད་པ་བྱས། དྲི་མེད་མཁྱེན་པའི་དབང་པོ་བྱམས་པས། རེད་བ། ཚད་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ཀྱི་པདྨོར་འདུད། ཐར་འདོད་བུང་བ་དག་ལ་སྐྱབས་སུ་གསོལ་ལབ་ནས་རྗེ་རིན་པོ་ཆེ་གིས་བསྟོད་པ་དེ་འདྲ་ཞིག་རྗེ་བཙུན་རེད་མདའ་བ་ཕུལ་འདུག་ད་རྗེ་བཙུན་རེད་མདའ་བ་འདི་ང་ལ་འཚམ་གྱི་མི་འདུག་འདི་ཁྱེད་རང་ལ་འཚམ་གྱི་འདུག་ལབ་ན་རྗེ་བཙུན་རེད་མདའ་བ་ཡིས་འདི་ཚིག་ཟུར་བཀོད་བྱས་ཚིག་གི་བརྗེ་པོ་ལོག་བྱས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ནས་ཕར་བསྟོད་པ་བྱས་པ་རེད་ལ། ཨ་ནི། དེང་སང་ཡང་འདི་འབུམ་མ་ལུས་འཇུག་སྟེ་གསང་བའི་བདག་འདི་ཚིག་འདི་སྣོན་པའི་རྒྱལ་པོ་ཚིག་འདི་སྣོན་པའི་རྒྱལ་པོ་འདི་ཕྱིས་སུ་དབེན་ས་སྙན་བརྒྱུད་ཀྱི་ཉམས་བཞེས་གནང་མཁན་ཚོས་ཁོ་རང་ཚོ་གི་ཚིག་འདི་སྣོན་པའི་རྒྱལ་པོ་ཨ་ནི་འདི་འབུམ་མ་ལུས་འཇུག་སྟེ་གསང་བའི་བདག་དམིགས་བརྩེ་མ་དེ་ལ་ལྔ་སྐོར་བཞི་སྐོར་དྲུག་སྐོར་ཡོད་ལ། ད་དང་པོ་ཚིག་འདི་ད་བཞི་སྐོར་རང་དུ་རེད། རྗེ་བཙུན་རེད་མདའ་བ་དང་ཨ་ནི་ཕར་རྗེ་བཙུན་རིན་པོ་ཆེ་གཉིས་ཕར་ཚུར་རྩོད་པ་གནང་མཁན་དེ་བཞི་སྐོར་དེ་རེད། ཨ་ནི་དབེན་ས་སྙན་བརྒྱུད་དེ་འདི་འབུམ་མ་ལུས་འཇུག་སྟེ་གསང་བའི་བདག་ལ་སྣོན་པའི་རྒྱལ་པོ་དང་ཁ་ཤས་དངོས་གྲུབ་ཀུན་གྱི་གཏོང་བ་དེ་བྱ་ནི་མི་དེ་ལྔ་སྐོར་དང་དྲུག་སྐོར་ཆགས་འགྲོ་གི་ཡོད་རེད་བ། འོ་དེ་རེད། དེ་ནས་འདས་འདུག་བ། པདྨ་བཀའ་ཆེམས་ནང་ལ་ཡང་དམིགས་མེད་ཀྱི་ད་དེ་བལྟས་བལྟས་འདུག་བ། འཇམ་དབྱངས་སྤྲུལ་པ་གདུལ་བྱ་བསྟན་པའི་བདག་མདོ་སྔགས་ཏིང་འཛིན་བློ་བཟང་གྲགས་པ་ཞེས། མདོ་སྔགས་ཀྱི་བསྟན་པ་འཛིན་པ། མདོ་དང་སྔགས་ཀྱི་བསྟན་པ་འཛིན་པ་ལ་འགྲན་ཟླ་བྲལ་བ་ལ་མེད་པ། མི་རབས་བརྒྱད་དུ་མདོ་སྔགས་རྒྱས་པ་མཛད། ཞིང་འདིར་གདན་ནས་བྱམས་པའི་དྲུང་དུ་འགྲོ། འདིའི་བརྒྱུད་འཛིན་ཚེ་གཅིག་སངས་རྒྱས་ཡིན། དེ་འདྲ་གསུངས་འདུག་ད་སྒྲུབ་བརྒྱུད་གཙུག་རྒྱན་འཇུ་མི་ཕམ་རྣམ་རྒྱལ་རྒྱལ་མཚན་ཡིན་པའི་རྗེ་རིན་པོ་ཆེ་བསྟོད་པ་དེ་ཡང་དེ་རེད། རྒྱལ་སྲས་རྒྱལ་བའི་དགོངས་དོན་མ་ནོར་བ། སྟོང་དང་རྟེན་འབྱུང་ཟབ་མོ་འདི་ཉིད་ལ། ཡིད་ཆེས་གཏིང་ནས་རྙེད་པའི་སྒོ་གཅིག་པུ། སྒོ་གཅིག་པུ་ལ་དེ་སྐབས་དེ་སྟོང་པ་དང་རྟེན་འབྱུང་ཟབ་མོ་ལ་ཡང་སྐབས་དེ་དུས་གསུངས་ཡོད་རེད། སྐབས་དེ་དུས་ད་100%་ཐེ་ཚོམ་སྒྲོ་འདོགས་ཆོད་ནས་ཡིད་ཆེས་རྙེད་པའི་ཁྱེད་རང་གཅིག་པུ་གསུངས་ཡོད་རེད། ཁྱོད་ཀྱི་ལེགས་བཤད་རྣམས་ལས་གཞན་པ་སུ་ལབ་ད། ཁྱེད་རང་ད་ལྟ་བ་རྟེན་འབྱུང་ལ་སྒྲོ་འདོགས་ཆ་ཚང་ཆོད་མཁན་ཁྱེད་རང་རེད་ཤག་ཨ་ནི་སྐབས་དེ་དུས། ལྟ་བ་རྟེན་འབྱུང་ཐོག་ལ་ཡང་ཅིག་མང་པོ་ཅིག་སྲིད་ལས་འགྲོ་བསྡད་ཡོད་ཟེར་བ། ཨ་ནི་ཁྱོད་ཀྱི་ལེགས་བཤད་རྣམས་ལ་ཞེན་པ་སུ་འཇུ་མི་ཕམ་རྣམ་རྒྱལ་གྱི་རྗེ་རིན་པོ་ཆེ་སྐད་ཆ་དེ་འདྲ་ཟེར་དོ། སྟག་ཚང་ལོ་ཙཱ་བས་ཀྱི་ཡང་རྗེ་རིན་པོ་ཆེ་དབུ་མ་དང་སྔགས་ཀྱི་ཐོག་ནས་མཁས་པ་ཡིན་པ་དེ་དེ་འདྲ་ཞུ། མདོ་སྔགས་སྤྱི་དང་ཁྱད་པར་རྡོ་རྗེ་ཐེག་རྒྱུད་སྡེ་མཐའ་དག་ཁྱད་པར་སྔགས་བླ་མེད། རིམ་གཉིས་མཐའ་དག་ཁྱད་པར་སྒྱུ་ལུས་ལ། སྔོན་མེད་ལེགས་བཤད་མཛད་ཀྱི་ཁྱོད་ལ་འདུད། རེད་བ། ཨ་ནི་ཨ་ད་ཀརྨ་རྒྱལ་བ་མི་བསྐྱོད་པའི་རྡོ་རྗེ་གིས་བྱང་གི་ཕྱོགས་དེ་བྱང་ལ་ན་ང་ཚོ་བོད་དེ་རེད་བ། བྱང་གི་ཕྱོགས་དེ་རྒྱལ་བའི་བསྟན་པ་ལ་ཕལ་ཆེར་ལོག་པ་འབའ་ཞིག་སྤྱོད་པའི་སྐབས། བོད་དེ་ལ་ད་བསྟན་པ་ཉམས་རྒུད་མང་པོ་འགྲོ་ཡོད་རེད་བ། སྔོན་མ་དང་པོ་དང་པོ་སྲོང་བཙན་ཁོ་རང་ཚོའི་སྐབས་ལ་ཡ་གཅིག་བྱས་བྱས་ནས་མཁན་ཆེན་ཞི་བ་འཚོ་དང་ཁོ་རང་ཚོའི་རིགས་ཀྱི་སྐབས་ལ་གཅིག་དེ་ནས་མར་གང་འཚམ་ཞིག་ཉམས་རྒུད་ཕྱིན་ནས་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་རེད་བ། སློབ་དཔོན་ཀ་མ་ལ་ཤཱི་ལ་ཁོ་རང་ཚོའི་སྐབས་ལ་ཡང་མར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 ་ཉམས་རྒུད་ཕྱིན་ནས་ཇོ་བོ་རྗེ་ཕེབས་ནས་ཨ་ཏི་ཤ་ཕེབས་ནས་ཡང་གཙང་མ་ཞིག་བཟོས་རེད་བ། ཡང་དེ་ནས་མར་མར་མར་ཉམས་རྒུད་ཕྱིན་ནས་རྗེ་རིན་པོ་ཆེ་ཕེབས་ནས་གཙང་མ་ཞིག་བཟོས་རེད་ཟེར་གྱི་ཡོད་རེད། དེ་ལ་ཁོ་རང་གི་གསུང་གི་ད་དེ་ཨ་ན་ཀརྨ་སྐུ་ཕྲེང་བརྒྱད་པ་མི་བསྐྱོད་པའི་རྡོ་རྗེ། ཕལ་ཆེར་ལོག་པ་སྤྱོད་པའི་སྐབས། ཕལ་ཆེར་ལོག་པ་འབའ་ཞིག་སྤྱོད་པའི་སྐབས། འཁྲུལ་མེད་བྱི་དོར་བྱེད་པའི་ཙོང་ཁ་པ། གཙང་མ་བཟོ་མཁན། བྱི་དོར་བྱེད་པ་ལ་ནི་གཙང་མ་རེད་བ། རི་བོ་དགེ་ལྡན་པ་ལ་བསྟོད་པར་བགྱི། ད་ལོ་དེ་གཟུགས་སོགས་གཟུགས་ཀྱི་ངོ་བོ་མི་སྟོང་ཡང་། རང་བཞིན་གྱིས་གྲུབ་གཟུགས་ཀྱིས་སྟོང་པ་ཡི། སྟོང་ཉིད་སྨྲ་བའི་ཁྱུ་མཆོག་ཙོང་ཁ་པ། རི་བོ་དགེ་ལྡན་པ་ལ་བསྟོད་པར་བགྱི། བོད་ནས་ཀརྨ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་ཡི་བསྟོད་པ་དེ་འདྲ་ཡོད་རེད། ད་གང་ཅི་ཁྱེད་རང་དམིགས་བསལ་གྱི་སྔགས་དང་དེ་འདྲའི་ཐོག་ལ་མཁས་པ་རེད་འདུག་གསུངས་ཡོད་རེད། འོ་འདི་ཡན་ཆད་དེ་འདི་རེད། ད་མཛད་པ་པོའི་ཆེ་བ་དེ་བྱས། ད་ཆོས་ཀྱི་ཆེ་བ་དེ་རེད་བ། ད་ང་རང་ཚོའི་གཞུང་སློབ་སྦྱོང་བྱེད་ས་ཀྱི་རྟེན་འབྲེལ་བསྟོད་པ་དེ། རྟེན་འབྲེལ་བསྟོད་པ་ཁོ་རང་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ག་འདྲ་ཅིག་ཡོད་རེད་ལབ་ན། འདི་དེ་འདྲ་བྲིས་ཤིག་ཡང་ཡོད་དེ། དང་པོ་དང་པོ་མ་གཞི་དབུ་མའི་འཆད་ཉན་དེ་བོད་ལ་ཡང་གཏན་འབེབས་བྱེད་དགོས་ཡ་དེ། དབུ་མའི་འཆད་ཉན་དེ་ལ་ཡང་སྔ་དར་དང་བར་དར་དང་ཕྱི་དར་ལབ་ནས་ལོ་རྒྱུས་མང་པོ་ཡོད་རེད། བྱས་ཙང་དབུ་མའི་འཆད་ཉན་དེ་དང་པོ་མཁན་ཆེན་ཞི་བ་འཚོ་ཁོ་རང་ཚོའི་སྐབས་ལ་ཡ། རེད་བ། སྲོང་བཙན་སྒམ་པོའི་སྐབས་ནས་དབུ་བརྙེས་པ་རེད་མ་གཏོགས་ད་གཙོ་བོ་དར་རྒྱས་ཆུང་ཚོ་འགྲོ་ས་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས། མཁན་ཆེན་ཞི་བ་འཚོ་ཁོ་རང་ཚོའི་སྐབས་ལ་མཁན་སློབ་ཆོས་གསུམ་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་ལ། མཁན་ཆེན་ཞི་བ་འཚོའི་སྐབས་ལ་ཡ་ཨ་ནི་ཁ་ས་དབུ་མ་རྒྱན་འདི་དབུ་མ་རྒྱན་འདི་འཆད་ཉན་གཙོ་བོ་བྱེད་དུས། དབུ་མ་རྒྱན་འདི་འཆད་ཉན་ཤུགས་ཆེན་པོ་བྱས་པ་རེད་ཟེར་གྱི་ཡོད་རེད། དེ་དུས་དབུ་མ་འདི་དབུ་མ་རང་རྒྱུད་པའི་ལྟ་བ་རེད། བོད་ལ་དང་པོ་དབུ་མ་དར་ཡས་དེ་ཕལ་ཆེར་དབུ་མ་རང་རྒྱུད་པའི་ལྟ་བ་སོང་ཞིག་འདུག་ཡིན་ནའི་སློབ་དཔོན་པད་མ་འབྱུང་གནས་ཀྱི་ལྟ་བ་དབུ་མའི་ལྟ་བ་དེ་དབུ་མ་ཐལ་འགྱུར་བའི་ལྟ་བ་ཡིན་ཟེར་ནས་དབུ་མ་རང་རྒྱུད་པའི་ལྟ་བ་མ་ཡིན། ཨ་ནི་མཁན་ཆེན་ཞི་བ་འཚོ་ཁོ་རང་གི་དབུ་མ་པའི་ལྟ་བ་དེ་དབུ་མ་རང་རྒྱུད་པའི་ལྟ་བ་རེད། ན་འདིའི་ནང་ནས་འདི་སྐབས་དེ་དུས་དགེ་རྒན་གཙོ་བོ་དང་སློབ་དཔོན་གཙོ་བོ་དེ་མཁན་ཆེན་ཞི་བ་འཚོ་རེད་བ། མཁན་ཆེན་ཞི་བ་འཚོ་གིས་ད་རབ་བྱུང་དུ་བ་དང་སྡོམ་པ་གནང་ཡ་དང་སློབ་ཁྲིད་གནང་དུས་དེ་དུས་དབུ་མ་རང་རྒྱུད་པའི་ལྟ་བ་དེ་འཆད་ཉན་གཙོ་བོ་བྱས། ཨ་ནི། དེ་ཡང་ཕྱིས་སུ་མར་ཉམས་རྒུད་ཕྱིན་ནས་ཧྭ་ཤང་། དེ་བོད་ལ་བྱོན་ནས་ཉམས་རྒུད་ཕྱིན་པའི་སྐབས་ལ་ཨ་ནི་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་པ། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ། སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས། སློབ་དཔོན་ཀ་མ་ལ་ཤཱི་ལ་གིས་ཕ་གི་ཧྭ་ཤང་ལ་སྟོན་ནས་རྒྱས་པ་རེད། ད་སྐབས་དེ་དུས་ནས་ཨ་ནི་རྒྱལ་པོས་གཏན་འབེབས་བྱས་ནས་ད་རིང་ནས་བཟུང་ནས་བོད་ནས་ཨ་ལ་ཡ། མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱི་ལྟ་བ་མ་གཏོགས་གཏན་ལ་ཕབ་ཐུབ་མེད། མགོན་པོ་ཀླུ་སྒྲུབ་ཀྱི་ལུགས་གཞི་བཞག་ཅིག་འགྲོ་དགོས་ཡོད། ལྟ་བ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་ལུགས་གཞི་བཞག་ཅིག་འགྲོ་དགོས་ཡོད། ཅེས་ང་རང་ཚོ་ཐེག་ཆེན་པའི་ལྟ་བ་དེ་བོད་ལ་ཡང་བོད་ཀྱི་ལྟ་བ་དང་བོད་ཀྱི་ཆོས་བརྒྱུད་དེ་ཐེག་ཆེན་པའི་ལྟ་བ་ཡིན་དགོས་པ་དང་དེའི་ནང་ནས་དབུ་མའི་ལྟ་བ་ཡིན་དགོས་པ་དེ་ཡོང་སྣང་འདྲ་པོ་དེ་འདྲ་ཞིག་རེད་དོ། དེ་ནས་སྐབས་དེ་དུས་གཅིག་པ་རེད། ཀ་མ་ལ་ཤཱི་ལ་ཨོ་ཀ་མ་ལ་ཤཱི་ལ་ཡང་དབུ་མ་རང་རྒྱུད་པ་རེད། དབུ་མ་ཐལ་འགྱུར་བ་མ་རེད། ད་དབུ་མ་ཐལ་འགྱུར་བའི་སྐབས་དེ་སློབ་དཔོན་པད་མ་འབྱུང་གནས་སྐབས་ལ་ཡང་དབུ་མ་ཐལ་འགྱུར་བའི་ལྟ་བ་གང་ལ་གང་འཚམ་ཅིག་བྱུང་ཡོད་རེད། ད་དེ་པ་ཙ་ཉི་མ་འདྲ། ད་དེ་ལོ་རྒྱུས་རིང་པོ་འདུག་ད་གང་ལྟར་ཆོས་བརྒྱུད་བཞི་ཡོད་རེད་བ། ང་ཚོ་ཐོག་མར་ད་དེ་གི་ཁོ་རང་ཚོ་གི་འགོ་བཙུགས་མཁན་དེ་གི་དཔེར་ན་རྙིང་མའི་ཆོས་བརྒྱུད་འགོ་བཙུགས་མཁན་སློབ་དཔོན་པད་མ་འབྱུང་གནས་ཁོ་རང་གི་ལྟ་བ་དེ་དབུ་མ་ཐལ་འགྱུར་བའི་ལྟ་བ། ཨ་ནི་མར་མི་དྭགས་གསུམ་གྱི་ལྟ་བ་དེ་དབུ་མ་ཐལ་འགྱུར་གྱི་ལྟ་བ། ཨ་ནི་ས་ཆེན་གོང་མ་རྣམ་ལྔ་ད་ཁུངས་གཏུགས་ས་གཙོ་བོ་དེ་རྒྱ་གར་གྱི་སློབ་དཔོན་དེ་ཚོ་ཟེར་ན་རེད། ཁོ་རང་ཚོ་ནས་གསུངས་ཡོང་དུས་ཁོ་རང་ཚོའི་ལྟ་བ་དེ་དབུ་མ་ཐལ་འགྱུར་གྱི་ལྟ་བ་ཆགས། རྗེ་བཙུན་མར་པ་དང་ཁོ་རང་ཚོ་གི་ཁུངས་གཏུགས་ས་དེ་ཕ་གི་ནཱ་རོ་པ་དང་ཏེ་ལོ་པའི་གི་རྒྱུད་དུ་གཏུགས་ཡོང་དུས་ཁོ་རང་ཚོའི་ལྟ་བ་དེ་དབུ་མ་ཐལ་འགྱུར་གྱི་ལྟ་བ་ཡིན་དུས་མར་མི་དྭགས་གསུམ་གྱི་ལྟ་བ་དེ་དབུ་མ་ཐལ་འགྱུར་གྱི་ལྟ་བ་ཆགས། དེ་ནས་ཇོ་བོ་རྗེ་དཔལ་བཀའ་གདམས་པའི་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་ལྟ་བ་གཙོ་བོ་དེ་དབུ་མ་ཐལ་འགྱུར་གྱི་ལྟ་བ་ཡིན་དུས་བཀའ་གདམས་པའི་ལྟ་བ་དེ་དབུ་མ་ཐལ་འགྱུར་གྱི་ལྟ་བ་ཆགས། འོ་དེ་བཞིན་ད་རྗེ་རིན་པོ་ཆེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཀའ་གདམས་པའི་རྒྱུན་འཛིན་གཙོ་བོ་བྱས་ཡིན་དུས་དབུ་མ་ཐལ་འགྱུར་གྱི་ལྟ་བ་ཆགས། ད་དབུ་མ་ཐལ་འགྱུར་བའི་ལྟ་བ་ཆགས་སྟངས་འདྲ་བོ་དེ་ཞེས་དང་པོ་འགོ་བཙུགས་དུས་དབུ་མའི་ལྟ་བ་དེ་ཞེས་རང་རྒྱུད་ཀྱི་ལྟ་བ་རེད་པ། འོ་དེ་རེད། འོ་དེ་རེད། ད་འདི་བྱེད་དུས་ཨ་ནི་རྗེ་རིན་པོ་ཆེའི་སྐབས་ལ་ཡང་ད་ནི་འཁྲུལ་མེད་རྗེས་ཐོབ་བྱེད་པའི་ཙོང་ཁ་པ་གསུངས་སོང་། ལོག་པ་འབའ་ཞིག་སྤྱོད་པའི་སྐབས་འཁྲུལ་མེད་རྗེས་ཐོབ་བྱེད་པའི་ཙོང་ཁ་པ་གསུངས་དུས་ད་རྗེ་རིན་པོ་ཆེ་གིས་བདག་དོན་མཛད་ནས་དབུ་མའི་ལྟ་བ་ལ་གོ་བ་ནོར་བསྡད་པ་དང་གོ་བ་འཁྲུལ་བསྡད་པ་དང་གཞུང་ནོར་བསྡད་པ་དེ་ག་ཚང་མ་གཙང་མ་བཟོས་ནས་རྗེ་རིན་པོ་ཆེས་གཞུང་ལྔ་ཅིག་རྩོམ་པ་རེད་ཟེར་བའི་གཞུང་ལྔ། ད་འདི་ཁོ་དབུ་མའི་ལྟ་བ་དེ་ཆོས་དྲི་མ་མེད་པ་གཏན་ལ་ཕབ་པའི་གཞུང་འདི་གཞུང་ལྔ་རྩོམ་པ་རེད་ཟེར་གྱི་རེད། ད་གཞུང་ལྔ་དེ་ག་རེ་རེད། རེད་བ། གཞུང་ལྔ་དེ་ག་རེ་རེད་ལབ་ན། ད་གཞུང་དང་པོ་དེ། ད་དང་པོ་དེ་དབུ་མ་གཞུང་ལྔ་དེ་རེད། རྗེ་རིན་པོ་ཆེ་དགུང་ལོ་46ལ་ཡ། བོད་ཀྱི་ལྟ་བའི་འདོད་ཚུལ་གྱི་འཁྲུལ་སེལ་དུ་ལྷག་མཐོང་ཆེན་པོ་མཛད། དང་པོ་དེ་ལྷག་མཐོང་ཆེན་པོ། ལྷག་མཐོང་ཆེན་པོ་ལབ་དེ་ག་པར་ཡོད་ལབ་ན་ལམ་རིམ་ཆེན་པོའི་གི་མཇུག་གུ་དེ་ཡོད་རེད། ལམ་རིམ་ཆེན་མོའི་མཇུག་གུ་དེ་ཡོད་ལྷག་མཐོང་ཆེན་མོ། དེ་ལྷག་མཐོང་ཆེན་མོ་མཛད་དུས་རྗེ་རིན་པོ་ཆེ་མཛད་སྟངས་དེ་ག་འདྲ་ཟེར་ལབ་ན། བོད་ཀྱི་ལྟ་བའི་འདོད་ཚུལ་གྱི་འཁྲུལ་སེལ། བོད་སྔ་རབས་པའི་གི་ལྟ་བ་ནང་ལ་ཡང་ཅིག་འདོད་ཚུལ་ལ་ཡང་འཁྲུལ་པ་མང་པོ་ཡོང་སྟེ་དེའི་འཁྲུལ་པ་དེ་ག་དེ་གཙང་མ་བཟོ་ཡའི་ཆེད་དུ་ལྷག་མཐོང་ཆེན་མོ་མཛད་པ་རེད་ཟེར་གྱི་ཡོད་ལ། ད་དེ་དེ་ཡོང་དུས། བོད་སྔ་རབས་པའི་གི་མཚན་དངོས་སུ་བོས་ནས་ཁྱེད་རང་གིས་འདི་བཤད་བཤད་འདི་ཞིག་འདི་འདྲའི་ལྟ་རྗེ་རིན་པོ་ཆེས་གསུངས་ཡོད་མ་རེད། ཡིན་ནའི་གཞུང་མང་གསུངས་ཡོང་དུས། འདོད་པ་མང་པོ་ཅིག་དེ་འདྲའི་བཤད་པ་ཡིན་ན་དེ་འདྲའི་ཅིག་ཡིན་དགོས། དེ་འདྲའི་བཤད་པ་ཡིན་ན་དེ་འདྲའི་ཅིག་ཡིན་དགོས་ལབ་བྱས་གང་ཅི་དོགས་གཅོད་གཙོ་བོ་ཅིག་མ། འདི་བྱས་ན་འདི་ནོར་བ་རེད། འདི་བྱས་ན་འདི་འགྲིག་པ་རེད་ལབ་བྱས་པ་གཞུང་རྩོམ་བྱ་བ་དེ་ལྷག་མཐོང་ཆེན་མོ་རེད། འདི་བོད་ཀྱི་ལྟ་བའི་འཁྲུལ་སེལ་དུ་རྩོམ་པ་རེད། ད་དགུང་ལོ་50ལ་ཡ་འཕགས་པ་ཡབ་སྲས་ཀྱི་གཞུང་གི་རྒྱས་འགྲེལ་དུ། རྩ་ཤེས་ཊིཀ་ཆེན། ད་འདི་རྩ་བ་དབུ་མ་རྩ་བ་ཤེས་རབ་ཡོད་རེད། འཕགས་པ་ཡབ་སྲས་ལ་འདི་ད་འཕགས་པ་ཡབ་སྲས་འདི་རེད། མགོན་པོ་ཀླུ་སྒྲུབ་དང་ཨ་ནི་སྲས་དེ་ལ་ཡ་འཕགས་པ་ལྷ་དང་ཨ་འདི་མ་དཔལ་ལྡན་ཟླ་བ་གྲགས་པ་ལ་ཁོང་རྣམ་ཚོ་རེད་བ། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེས་ཀྱི་འགྲེལ་པ་ལ་ཡ། རྗེ་རིན་པོ་ཆེས་རྩ་ཤེས་རྣམ་བཤད་མཛད་པ་རེད། འདི་ ཁོ་རང་གི་ལྟ་བ་ཡང་དག་པ་འཁྲུངས་ཚར་བའི་རྗེས་ལ་རྩོམ་རྒྱུ་ཡིན་གྱི་འདུག་འདི་དབུ་མའི་ལྟ་བ་འཁྲུལ་མེད་ཚུལ་ལ་སྐྱོན་བརྗོད་ཅིག་ཟེར་གྱི་ཡོད་རེད་བ། ད་རེད་ཟེར་ཞིག་ཟེར། ད་དགུང་ལོ་51་ལ་ཡ། དབུ་སེམས་ཀྱི་ལྟ་བ་རགས་པ་དང་དྲང་ངེས་ཀྱི་དོན་གསལ་བར་བྱེད་པའི་ཞེས་དྲང་ངེས་ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ་དེ་གཞུང་ཆེན་པོ་ལྔ་ནང་ནས་གཅིག་ཟེར་གྱི་ཡོད་རེད། ད་ནང་དོན་གཙོ་བོ་དེ་དབུ་མ་པ་དང་སེམས་ཙམ་པ་གཉིས་ཀ་གི་ལྟ་བ་ཕྲ་རགས་མང་པོ་ཡོད་པ་དེ་ཕར་གསལ་པོ་ཅིག་ཡིན་པ་སྟོན་པ་ཅིག་གོ་དཀའ་ས་དེ་གི་རིགས་ལ་བཏང་དེ་འདྲས་བྱེད་བྱས་པ་དེ་དྲང་ངེས་ལེགས་བཤད་སྙིང་པོ་རེད་བ། ད་དགུང་ལོ་58་ལ་ཡ་ཨ་ནི་རྗེ་རིན་པོ་ཆེ་ཁོ་རང་གི་རང་ལུགས་ཀྱི་ལྟ་བ། ད་དེ་དགག་པ་བཏང་ཡ་དེ་འདྲས་གཙོ་བོ་མེད་པ་ང་རང་གི་འདོད་པ་དེ་འདྲས་ཞིག་ལ་ཡི་གཙོ་བོ་དེ་ལ་ཡ་ལམ་རིམ་ཆུང་ངུ་མཛད་པ་རེད། རང་ལུགས་ཀྱི་ལྟ་བ་སྙིང་པོ་མ་ནོར་བར་སྐྱོང་བའི་དོན་དུ་ལྷག་མཐོང་ཆུང་ངུ། ལྷག་མཐོང་ཆུང་ངུ་དེ་གཅིག་པ་རེད། ལམ་རིམ་འབྲིང་པོ་ལབ་ཡ་བརྗོད་པ། ལམ་རིམ་འབྲིང་པོ་ལབ་ཡ་གི་འདུག་གོ་དེ་ཡོད་རེད། ལྷག་མཐོང་འདི་དེ་ལྷག་མཐོང་ཆུང་ངུ་ལ། ལྷག་མཐོང་ཆེ་ཆུང་གཉིས་དེ་གཅིག་དེ་ལམ་རིམ་ཆེན་པོའི་རྗེས་ལ་ཡོད་རེད། གཅིག་དེ་ལམ་རིམ་འབྲིང་པོའི་རྗེས་ལ་ཡོད་རེད། བྱས་ཙང་ལྷག་མཐོང་ཆེན་པོ་དེ་བོད་ཀྱི་ལྟ་བའི་འཁྲུལ་པ་སེལ་བའི་དོན་དུ་ལྗགས་རྩོམ་གནང་ཡོད་དུས་དེ་ལ་ཡ། ཨེ་ནེ་ལའི་ཛི་ལབ་ནས་ང་ཚོ་གི་ད་དོགས་གཅོད་དང་དཔྱད་པ་མང་པོ་ཡོད་རེད། ལྷག་མཐོང་ཆུང་ངུ་དེ་རང་ལུགས་ཀྱི་ལྟ་བ་སྐྱོང་བའི་དོན་དུ་གསུངས་ཡོད་ཙང་དོགས་གཅོད་མང་པོ་མེད་པ་དེ་འདི་འདྲས་དེ་འདྲས་དེ་འདྲས་དེ་འདྲས་རེད། དེ་འདྲས་མི་རེད་ལབ་ནས་མ་གསུངས་ཤག་ལྷག་མཐོང་ཆུང་ངུ་ཟེར། དེ་ཆགས་སོང་། བཞི་ཆགས་སོང་། ད་དགུང་ལོ་61་ལ་ཡ་ཨ་ནི་འཕགས་པ་ཡབ་སྲས་ཀྱི་གཞུང་གི་གྲས་སུ་དབུ་མ་འཇུག་པའི་རྣམ་བཤད་དགོངས་པ་རབ་གསལ། འོ་དེ་ལྟ་བ་ད་ཁོ་རང་གི་ལྟ་བ་ཡང་དག་པ་གཏན་ལ་ཕབ་པའི་གཞུང་གཙོ་བོ་ལྔ་དེ་འདི་བརྩི་གི་ཡོད་རེད། ད་རྟེན་འབྲེལ་བསྟོད་པ་དེ་དེ་ཚོ་ཚང་མ་སྔོན་ལ་རྩོམ་པ་རེད་བ། དེ་ཚོ་མ་རྩོམ་གོང་ནས་དགུང་ལོ་40 41་རྩོམ་སོང་། རྟེན་འབྲེལ་བསྟོད་པ་རྩོམ་ཡས་དེ་དགུང་ལོ་41་རྩོམ་སོང་། དེ་ནས་བསྟན་བཅོས་ཆེན་པོ་ལྔ་དེ་མཛད་ཀྱི་འགོ་བཙུགས་ས་དེ་དགུང་ལོ་46་ནས་རེད་བ། བྱས་ཙང་དགུང་ལོ་41་ལ་རྩོམ་པའི་གི་བྱེད་ཡོང་དུས་བསམ་བློ་བཏང་ཚེ་རྟེན་འབྲེལ་བསྟོད་པ་དེ་དེ་གའི་གཞུང་ཆེན་པོ་དེའི་ལྔ་གི་རྩ་བ་འདྲ་པོ་ཅིག་རྩ་བ་འདྲ་པོ་ཅིག་ད་ཆ་ནས་བསམ་བཏང་ནས་འགྲིག་ཡོད་པ། དགུང་ལོ་41་དེ་ལ་1397་ཟེར་བ། རྟེན་འབྲེལ་བསྟོད་པ་རྩ་བ་ལྟ་བུ་ཆ་ནས་འགྲིག་ཡོད་རེད། ཡང་གཞུང་འདི་དག་བརྗོད་བྱ་གཅིག་ཏུ་འདོན་པའི་མདུན་དུ་ཡང་ལབ་ནས་འགྲིག་ཡོད་ད། ད་ཆ་གཞུང་འདི་ནང་ལ་ཡ་གཞུང་ལྔ་འདི་ནང་ལ་རྗེ་རིན་པོ་ཆེ་ལྟ་བ་ཡག་པོ་གསུངས་ཡོད་རེད། འདི་གའི་དེ་ཚང་མ་ཚུར་ཕྱོགས་བསྡོམས་བརྒྱབ་པའི་གཞུང་གཅིག་རྟེན་འབྲེལ་བསྟོད་པ་དེ་ལབ་ནས་འགྲིག་གི་ཡོད་རེད། གང་ཅི་རྟེན་འབྲེལ་བསྟོད་པའི་ནང་དོན་གྱི་ཆོས་ཀྱི་ཁྱད་ཆོས་འདྲ་པོ་དེ་དེ་འདྲ་ཞིག་ཡོད་རེད། འོ་དེ་ད་དེ་རིང་འགྲེལ་པ་པོའི་ཆེ་བ་དང་ཆོས་ཀྱི་ཆེ་བ་གཉིས་ཀྱི་བྱས། ཨ་ནི་ཡང་དེ་རིང་འཛིན་གྲྭ་དང་པོ་རེད། ཡང་ཁྱེད་རང་ཚོར་དགོངས་སེལ་ཞུ་ཡ་བྱས་ཡ། ང་ཚོ་ནམ་རྒྱུན་འཛིན་གྲྭ་ལ་ཡང་སློབ་ཚན་ནང་ལ་ཕེབས་ཏེ་ཟི་ལིང་རྟོགས་པ་རིན་པོ་ཆེ་དེ་ཕེབས་ཏེ་ཡོད་ཞུ་ཡོད། ང་ཁོ་རང་མེད་ཀྱི་ཁོ་མི་ཡོད་ཟེར་ཟེར་ཞུ་ཞུ་ཁོ་རང་ལ་ཡོད་ཞུ་ཞུ་བཏང་ན་བྱས་ཙང་ཕྱི་དང་ཚོགས་པའི་ཆུ་དང་པོ་དེ་ཕྱེད་ཀ་བར་དུ་རེད་དེ། ཨ་ནི་དོན་དུ་ཆུ་དང་པོ་ལ་མཚམས་བཞག་ཡིན། ཨ་ནི་དེའི་སྐབས་ལ་ཡ་ད་ལྟ་ང་རང་ཚོ་བཤད་བསྡད་པའི་སྐབས་འདི་ལ་ཡ་དྲི་བ་ཡོད་ན་ང་རང་ཚོ་དེ་འདྲ་རྗེས་མ་ལ་བཀའ་འདྲི་གནང་རོགས་གནང་། འོ་དེ་འདྲའི་ཅིག་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ཀུན་སློང་བཅོས་ཡ་དེ་རྟེན་འབྲེལ་བསྟོད་པ་འགོ་བཙུགས་ནས་བྱས་ནས་མཇུག་གུ་མ་རྫོགས་བར་དུ་ཨ་ནི་མཐའ་འཁྱོལ་བ་ཅིག་དང་ཨ་ནི་མཐའ་འཁྱོལ་བ་དེ་ཡང་ང་རང་ཚོ་སྐྱེས་བུ་གོང་མ་སྐྱེས་ཆེན་གོང་མ་ཚོ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་དང་མཉམ་དུ་བསམ་བློ་བཏང་གི་བཏང་གི་བསམ་བློ་བཏང་ནས་གོ་བ་ག་ཚོད་རྙེད་ཐུབ་པ་བྱེད་ཀྱི་གོ་བ་རྙེད་ཀྱི་རྙེད་ཀྱི་ལ་ཡ་དེ་ཨ་ནི་སེམས་རྒྱུད་ལ་ཡ་སྦྱར་བ་བྱེད་ཡ་ཅིག་ཡིན། ད་ང་ཚོ་ཡི་ཚང་མ་དགོངས་པ་གཙོ་བོ་དེ་བཤད་རོགས་དང་འདི་ད་ང་རང་མཉམ་དུ་ཡིན། དེ་སྦྱང་སྦྱང་ཡ་བྱེད་ན་ནི་ད་ང་ཐུབ་པའི་བར་ཆད་མང་ཡོད་རེད། ད་སྒོམ་ཉམས་ལེན་བྱེད་ཡ་བྱེད་ན་ང་ཚོ་མཉམ་དུ་མཉམ་དུ་འགྲོ་ཡ་རེད་མ་གཏོགས་ང་གཉིད་ལ་ཡ་ཞེ་པོ་ཅིག་མངོན་འདོད་དེ་ལས་གལ་ཐུབ་མེད། བྱས་ཙང་འདི་ག་འདི་ཧུར་ཐག་པ་དང་གནང་ཡ་གི་དགོངས་པ་བཞེས་རོགས་གནང་། ནི་ཀུན་སློང་རྣམ་པར་དག་པ་ཞིག་རེད་བ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཚང་མ་ལ་ད་གིན་གོང་ལ་དགེ་བཤེས་ལགས་གསུངས་ནང་བཞིན་ད་རེས་དེ་རིན་པོ་ཆེ་ཟི་ལིང་རྟོགས་པ་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད། བྱས་ཙང་ང་ཚོ་ད་ལྟ་འཛིན་གྲྭ་ཚོགས་མི་དེ་ང་རང་དང་ཨ་ནི་ཨ་སི་རིམ་ལགས་དེ་ཆ་བྱས་རིན་པོ་ཆེ་ལ་ཡ་ཟི་ལིང་བོད་རིགས་གནང་བ་ཡིན། དེ་གི་ད་རེས་ང་ཚོ་དྲི་བ་དྲིས་ལན་དེ་ཞུ་ཐུབ་མ་སོང་། ཨ་ནི་དྲི་བ་དྲིས་ལན་དེ་དགེ་བཤེས་ལགས་གསུངས་ནང་བཞིན་བདུན་ཕྲག་རྗེས་མ་དེ་ལ་ཞུ་ཡིན། ཨ་ནི་ཚང་མ་ལོ་བདུན་ཕྲག་རྗེས་མ་ལ་ཟིན་མ་བརྗེད་ཆོག་བཀྲ་ཤིས་བདེ་ལེགས།